ཕི་སན་ག་རེ་YYZ་གནམ་གྲུ་ཐང་ཀ་ནས་ད་ལྟ་ཐད་གཏོང་དེ་བཟོ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལོ། ད་ཕལ་ཆེར་རྒྱ་གར་ལ་ནི་བད་གཉིད་སྐྱིད་པོ་ཁུག་ཤོས་ཡོད་ཀྱི་རེད། ང་ཚོ་དུས་ཚོད་མ་འདྲ་མ་འདྲ་ཡིན་དུས་ཐད་གཏོང་གི་དུས་ཚོད་དེ་ཏག་ཏག་ལྟ་ཐུབ་མི་འདུག་ཨ། འདི་ག་ལ་ང་ཡང་ང་རང་ག་དུས་དུས་མི་འཕྲོ་ནས་དུས་ཡང་བྱེད་ཨ། ཨོ་བཀྲ་ཤིས་བདེ་ལེགས་ཐམས་ཅད་ལ། ཨ་ནི་ད་ཉི་མ་10་ཊོ་རོན་ཊོ་སི་ཊི་ལ་བསྡད། ཨ་ནི་དཔེ་ར་ཅིག་སྐྱིད་པོ་བྱུང་སོང་ཟེར་ར། དོན་དག་འགྲུབ་སོང་ཞུ་ཡ་ཡིན་པ། ཅིག་གུང་སེང་ཅིག་འགྲོ་དུས་དོན་དག་ཅིག་ཡོད་རེད་བ། རྒྱུ་མཚན་ཅིག་དགོས་རེད་བ། མཚམས་མཚམས་སྐྱིད་སྐྱིད་བཏང་ཡ་ལ་ཅིག་ཡོད་རེད། མཚམས་མཚམས་སློབ་སྦྱོང་གི་ཆེད་དུ་ལ་འགྲོ་བྱས། མཚམས་མཚམས་ག་ལབ་དགོས་རེད། ཀོན་ཕ་རེན་སི་ཆེད་དུ་ལ་འགྲོ་འཇལ་ར། ད་ང་ཚོ་ད་རིང་འཛོམས་མེད་དེ་ཀོན་ཕ་རེན་སི་ཆེད་དུ་ར། འདི་གི་དོན་དག་དཔེ་ཡག་པོ་བསྒྲུབས་སོང་། མི་དཔེ་མང་པོ་ཕེབས་ཤག་ཨ་ནི་འདི་ག་ལ་ང་རང་ཚོ་གི་སྤྱི་འཐུས་བདུན་ཕེབས། དེ་ནས་རྗེས་ལ་སྤྱི་འཐུས་བརྒྱད་པ་བཅས་ཕེབས་གནང་སོང་། ང་ཚོ་གི་བཀའ་བརྒྱུད་སྤྱི་འཐུས་སྔ་ཟུར་པ་མཆོག་ཕེབས་སོང་། ཨ་ནི་སྤྱི་འཐུས་གདན་འདྲེན་ཞུས་པ་ཚང་མ་ལོ་ལ་བི་ཛ་ནི་རག་འདུག་ཨ། འདི་ཧ་ལས་ར། ཨ་ནི་གཅིག་ཡང་ཕེབས་མ་ཐུབ་ཡས་དེ་གཅིག་ཡང་བར་ཆད་ཆུང་ཆུང་ཅིག་ཤོར་ཤག་ཡིན་ནའི་བི་ཛ་མ་རག་པ་རེད་མི་འདུག་སོང་འདི་གཅིག་ཞུ་ཡ་ཡིན་ར། ད་ད་ལྟ་གནམ་གྲུ་ཐང་ག་ལ་ཡོད། ཨ་ནི་ཆུ་ཚོད་8་9་དང་དེ་འདྲའི་མང་པོ་ཅིག་གནམ་གྲུ་ནང་འགྲོ་དགོས་ར། ཨ་ནི་དེའི་གི་མཚན་གྱི་ཆུ་ཚོད་5་དང་སྐར་མ་50་ཙམ་ལ་འགྲོ་ཡས་དེ་ཡང་ང་ཝ་ར་ཎ་སི་ཊི་ལ་ཞོགས་ཀའི་ཆུ་ཚོད་8་དང་སྐར་མ་10་ཙམ་ལ་འབྱོར་གྱི་རེད། ཞོགས་ཀའི་འབྱོར་གྱི་རེད་ར། ཨ་ནི་སང་ཉིན་ཉི་མ་ཉིན་གང་དུས་ཚོད་འཕྲོ་བརླག་འགྲོ་གི་མི་འདུག་དེ་གི་དཔེ་ཡག་པོ་འདུག་ད་གཉིད་ཁུག་ཡ་ཐབས་ཤེས་བཏང་ཡིན། ཨ་ནི་ང་གཅིག་ཞུ་ཡ་དེ་དེ་ཡིན། བསོད་ནམས་མར་ཁམས་ལགས་དེ་ག་དུས་ཡིན་ནའི་ཅིག་རྙོག་དྲ་འདྲ་བོ་བཤད་བསྡད་ཀྱི་འདུག་འོ་འདི་གསལ་བཤད་བྱས་དེ་ཁྱེད་རང་གིས་ལབ་རྒྱུ་དྲི་བ་བསྐྱོན་དེ་གསལ་བཤད་བྱས་དེ་ཡག་པོ་འདུག་ང་རང་ཚོའི་གི་སྤྱི་འཐུས་རྣམ་པ་སྤུས་དག་དྲགས་རེད་བ། ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཧ་ལས་པའི་གི་རྩ་ཆེན་པོ་ཡིན་དུས་ཙམ་པ་ལ། ཁོང་རྣམ་པ་གི་སོ་སོའི་གི་ཁོང་རྣམ་པ་གི་ཊི་ཀེ་ཊི་དེ་ཨ་ནི་བོད་པ་ནང་ཁུལ་ནས་གོ་སྒྲིག་གནང་རྒྱུ། ཁ་ཤས་ཀྱིས་སོ་སོ་སོའི་གི་ཊི་ཀེ་ཊི་བཏོན་ནས་ཕེབས་རྒྱུ། ཁ་ཤས་ཀྱིས་སྤུན་ཀྱག་དེ་འདྲས་ཀྱི་བཏོན་ནས་ཕེབས་རྒྱུ་རེད་ཤག་ཨ་ནི་དེ་དངོས་གནས་ཀྱི་ཡག་པོ་རེད་ཞུ་ཡ་ཡིན། དེ་མི་མང་ལ་ཞལ་འདེབས་སློང་དགོས་མེད་པ་ཐོག་ནས་གནམ་གྲུ་ཊི་ཀེ་ཊི་དེ་ཚོ་ཚང་མ་སོ་སོ་རང་གིས་གོ་སྒྲིག་གནང་ནས་ཕེབས་རྒྱུ་རེད་ཞུ་ཡ་ཡིན་ཟེར་ར། ཨ་ནི་སྤྱི་འཐུས་རྣམ་པ་ཕེབས་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཨ་ནི་ད་ད་ལ་སྤྱི་བཏང་ནས་ཐད་གཏོང་སྒང་ལ་ཚང་མ་གཟིགས་ཚར། བསྟན་འཛིན་ལུང་རྟོགས་ལགས་ཀྱིས་ཐད་གཏོང་སྒང་ལ་ཅིག་ད་དག་པ་བྱས་ནས་ཚང་མ་བསྟན་གནང་སོང་བ། ཨ་ནི་ང་ད་ང་རང་གི་ཊོ་རོན་ཊོ་ལ་ང་རང་གི་ཚོར་བ་དེ་བཤད་ཡིན་ར། གལ་ཆེ་བའི་ཚོར་བ་དེ་བཤད་ཡིན། བསོད་ནམས་མར་ཁམས་ཡིན་ན་ཇི་ལ་ཞིག་ད་འདི་ང་བི་ལོག་བཏང་ཡིན། ལགས་སོ། We're traveling on TAP Airport to get ticket to 5 airport service to Lisbon. If you still at Terminal 1, please proceed to the gate ལགས་སོ། E83. ནི་ད་ང་ད་ལྟ་ཚོར་བ་སྐོར་བཤད་ཡིན་ར། Once again, all passengers traveling on airport to སྐད་ཚ་པོ་འགྲོ་ཞིག་ཡིན་ནའི་ག་ཡོད་མ་རེད། ད་ང་དེ་རིང་ཊོ་རོན་ཊོ་ལ་ང་རང་གི་ག་རེ་ཚོར་བ་བྱུང་རྒྱུ་དེ་རིམ་པ་རིམ་པ་བྱས་ནས་བཤད་ཀྱི་ཡིན་རེད་བ། མི་མང་གི་ཐོག་ལ་བཤད་པ་ཡིན་ན་རེད་བ། ང་རང་གི་ད་ལྟ་བར་དུ་ཊོ་རོན་ཊོ་ལ་ཐུག་པའི་གི་བོད་པ་རྣམ་པ་ཚང་མ་ལོ་གཅིག་ལས་གཅིག་ཡག་ག་དེ་ནང་ལོགས་མཐུན་སྒྲིལ་ཧ་ལས་པའི་གི་ཆེན་པོ་ཅིག་ང་གི་ཚོར་བ་སླེབས་སོང་ར། མཐུན་སྒྲིལ་དཔེ་འདུག་ཊོ་རོན་ཊོ་གི་བོད་མི་རྣམ་པ། ད་འདི་ང་རང་གི་མཐོང་རྒྱུ་དང་ཉམས་མྱོང་བསགས་རྒྱུ་འདི་ག་ལ་ད་ལྟའི་དུས་ཚོད་ཐུང་ཐུང་ཅིག་རིང་ལ་བོད་མི་མང་པོ་ཞེ་པོ་ཅིག་མཉམ་པོ་འབྲེལ་བ་བྱུང་སོང་ར། མཐུན་སྒྲིལ་འདི་དཔེ་ཡག་པོ་འདུག་ཞུ་ཡ་ཡིན། ད་དངོས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་པ་ས་གནས་གཞན་པ་ལ་བཞུགས་མཁན་རྣམ་པ་ཚོ་ལ་མིག་དཔེ་འདྲ་བོ་ཅིག་ཆགས་འདུག་བསམ་གྱི་འདུག་ང་རང་གི་བསམ་ཚུལ་འོ་འདི་ཡིན་ར། ཅི་ད་ཊོ་རོན་ཊོ་གི་བོད་མི་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་ནི་ད་འདིའི་ནང་ལོགས་ཀྱི་མཐུན་སྒྲིལ་འདི་རེད་ར། ཨ་ནི་དེ་ནས་རོགས་པ་བྱེད་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་བུད་མེད་རྣམ་པ་དངོས་གནས་ཁོ་རང་རོགས་པ་བྱེད་ཡ་ལ་ཅིག་ག་རེ་ལབ་དགོས་རེད། ང་ལ་དུས་ཚོད་མེད་གསུང་གི་མི་འདུག་ང་ལ་ཅིག་ཆ་རྐྱེན་ཚང་མེད་དེ་འདྲ་གསུང་གི་མི་འདུག་ར། ཚང་མས་ཀྱི་ཧྲ་ཏག་ཏག་བྱས་ནས་སོ་སོས་ཀྱི་དེའི་སྐབས་ལ་ཅིག་རོགས་པ་ཅིག་བྱེད་མ་ཐུབ་ན་གཞན་པ་སུ་འདུག་དེ་འདྲའི་ཕར་ཚུར་གོ་སྒྲིག་བྱས་ནས་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་རོགས་པ་བྱེད་ཀྱི་འདུག་ཞུ་ཡ་ཡིན་ར། ཨ་ནི་དཔེར་ན་ཆ་བཞག་ན་མོ་ཊ་འདྲ་བོ་ཅིག་སོ་སོ་ས་གནས་གཅིག་ནས་གཅིག་ལ་འགྲོ་དགོས་ན་གཅིག་གིས་དུས་ཚོད་མ་བཏང་བ་ཡིན་ནའི་རེད། ཅིག་ལས་ཀ་གཞན་པ་ཅིག་ཡོད་པ་ཡིན་ན་ཡང་གཞན་པ་དེ་ཚོ་ལ་ཅིག་ལབ་ནས་ཁོང་ཡར་སྐྱེལ་དང་མོ་ཡར་སྐྱེལ་དང་ལབ་ཡ་ཅིག་ར་འདི་རེད་ཤག་མང་པོ་ཅིག་གིས་ནི་ཅིག་སོ་སོ་ཅིག་འགྲོ་དགོས་ཡོད་པ་ཡིན་ན་ཡར་སྐྱེལ་དགོས་པས་ལབ་ནས་སྐྱེལ་རོགས་བྱེད་ཅིག་དངོས་གནས་ཀྱི་ཧ་ལས་པའི་ཡག་པོ་རེད་ཤག་ཟེར་ར། སྤྱིར་བཏང་ནས་ཕྱི་རྒྱལ་ལབ་ཡ་དེ་ལ་དུས་ཚོད་ལབ་ཡ་དེ་པེ་ཤག་འདྲ་བོ་ཅིག་རེད་ལབ་ནས་སྐད་གྲགས་འདྲ་བོ་ཅིག་ཡོད་རེད། མི་མང་པོ་ཅིག་དུས་ཚོད་མེད་མེད་ལབ་ནས་ཨ་ནི་སོ་སོའི་གི་ཕ་མ་སྤུན་ཀྱག་དེ་ཚོ་ལ་ཁ་པར་བཏང་ཡ་མེད་པ་དང་དེ་འདྲས་ཀྱི་རྙོག་དྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་ཊོ་རོན་ཊོ་ལ་སླེབས་དུས་ཙམ་པ་ལ་ཕྱི་རྒྱལ་ལ་བཞུགས་མཁན་གྱི་བོད་མི་སོ་སོས་ཡག་པོ་བྱས་ནས་བསྡད་འདོད་ཡོད་ན་བསྡད་ཡག་འདུག་བ་བསམ་ཡས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་སྤྲད་སོང་ཞུ་ཡ་ཡིན་ར། ད་ཁོང་རྣམ་པ་ཅིག་དངོས་གནས་ཀྱི་དུས་ཚོད་ཧ་ལས་པའི་ཡག་པོ་བཏང་གི་འདུག་ཞུ་ཡ་ཡིན་ར། རོགས་པ་ཧ་ལས་པའི་ཡག་པོ་དེ་གནང་གི་འདུག་ཞུ་ཡ་ཡིན་ར། འདི་གི་ཐོག་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ང་ཚོ་ད་ལྟ་ཕ་གིར་ཡོང་སྟེ་ཚགས་ཚུད་པོ་ཆགས་ཡ་དེ་ཨ་ནི་ཊོ་རོན་ཊོ་ལ་བཞུགས་མཁན་གྱི་བོད་མི་རྣམ་པ་ཁོང་ཁོ་རང་ཚོ་རང་གི་ཐོག་ནས་རེད། ཨ་ནི་དཔེ་ར་ཅིག་ཡག་པོ་བྱུང་སོང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། དེ་ནས་ཊོ་རོན་ཊོ་ལ་གཟི་བརྗིད་ཚ་བོ་དེ་འདི་རེད་ཤག་ད་ལྟ་འཛམ་གླིང་ས་གནས་མ་འདྲ་མ་འདྲ་ལ་ཨ་ནི་བོད་པ་ཁྱབ་ནས་བསྡད་ཡོད་རེད། ཨ་ནི་ད་ལྟ་བར་དུ་ཅིག་བཙན་བྱོལ་བོད་རིགས་སྤྱི་མཐུན་ཚོགས་པ་གིས་སོ་སོའི་གི་ཚོགས་ཁང་དེ་འདྲའི་བཙུགས་ཡོད་རེད། ཁ་ཤས་ལ་ནི་ཚོགས་ཁང་ཁོ་རང་ཡོད་མ་རེད་ར། ཚོགས་ཁང་བཙུགས་རྒྱུ་ནས་ཡག་ཤོས་དེ་ད་ལྟ་བར་དུ་སྤུས་དག་ཤོས་དེ་ཊོ་རོན་ཊོ་ལ་རེད་ཤག་ཞུ་ཡ་ཡིན། ད་ང་མཚན་འདི་དྲན་པ་བརྗེད་ཤག་རྣམ་པ་ཚོ་གི་ཚོགས་ཆེན་ཚོགས་ས་དེ་གཟིགས་ཡོད་རེད། ཧ་ལས་པའི་གི་ཆེན་པོ་ནང་ལོགས་ལ་ཆ་རྐྱེན་ཚང་བ་རེད་བ། ཨ་ནི་དེའི་སྒང་ལ་ནང་ལོགས་ལ་བྷ་སི་ཀེ་ཊི་བོལ་ཡང་རྩེ་ས་ཡོད་ཀྱོག་ཨ་ནི་ཧོལ་རིམ་པ་རིམ་པ་ཧོལ་ཆུང་བ་བཟོས་ནས་བཟོས་ཡོད་ཀྱོག་ཆེན་པོ་བྱས་ནས་བྱས་ཡོད་ཀྱོག་རེད་བ། ཧ་ལས་པའི་གི་དཔེ་དག་པོ་འདུག་ཞུ་ཡ་ཡིན་ཟེར་བ། འདི་གི་དངོས་གནས་ཁོ་རང་ Toronto Tibetan Community Center is the crowning glory of all the Tibetans ར། བོད་པ་ཡོད་རྒྱུ་བོད་པ་གི་སེ་ཊལ་མེན་ཊི་ཡོད་རྒྱུ་ཚང་མ་ནས་ཁ་རའུ་ནིང་གི་ལོ་རི་འདི་ཁེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་འདི་ཆགས་འདུག་ཞུ་ཡ་ཡིན་ར། འདི་ཧ་ལས་པའི་ཡག་པོ་རེད་ཞུ་ཡ་ཡིན་ར། ད་འདི་དང་འབྲེལ་བ་ཡོད་རྒྱུ་གི་སྐད་ཆ་ཅིག་ཁ་སང་ང་རྨོ་མོ་ལགས་ཀྱི་མཉམ་པོ་བཀའ་མོལ་ཞུས་ཡིན། ཨ་ནི་མོ་རང་གིས་བཀའ་མོལ་གནང་སྟངས་འདྲ་བོ་ཅིག་བྱས་པ་ཡིན་ན། སྔོན་མ་ད་ལྟ་ཚོགས་ཁང་འདི་དབུ་འཛུགས་གནང་དུས་ནས་རྒྱབ་དུས་ནས་བྱས་ནས་མོ་རང་ཕྱག་ལས་གནང་ཡིན་གསུང་གི་འདུག་ར། དེ་ལོ་ཉི་མ་གཅིག་ལ་ཚར་རྒྱུ་མ་རེད། ལོ་གཅིག་ལ་ཚར་རྒྱུ་མ་རེད། དེ་ལོ་མང་པོ་འགོར་ཡོད་རེད། ལོ་མང་པོ་འགོར་དགོས་ཡ་ཡིན་རེད། ག་ཅི་ལབ་ན་ཚོགས་ཁང་ཧ་ལས་པའི་གི་ཆེན་པོ་འདུག་ཨ་ནི་དེ་དུས་ཚོགས་ཁང་འདི་བརྒྱ་ཆ་100་ནས་100་ཚར་མེད་པ། ད་བརྒྱ་ཆ་50་དེ་དེ་ཚོ་ཚར་བའི་གི་དུས་ཚོད་འདྲ་བོ་ཅིག་ལ་ང་ད་མི་ནས་གོ་རྒྱུ་རེད། ད་གོང་ས་མཆོག་ཆིབས་བསྒྱུར་དང་པོ་གནང་འདུག་ཨ། ཐ་མ་དང་པོ་ཆིབས་བསྒྱུར་གནང་དུས་ཨ་ནི་ཅིག་དངོས་གནས་གོང་ས་མཆོག་ཡི་སྤྲོ་པོ་བྱུང་རྒྱུ་དངོས་གནས་ད་འདི་ཊོ་རོན་ཊོ་གི་བོད་མི་རྣམ་པ་གི་གཟི་བརྗིད་རེད་ཞུ་ཡ་ཡིན་ར། དཀའ་ལས་རྒྱབ་གནང་མཁན་དེ་ཚོ་གི་ད་ཚོགས་པ་ག་རེ་ཡིན་པ་ཡིན་ནའི་རེད། ཁ་ཤས་ཀྱིས་ཡང་ཅིག་ཟུར་དེ་ལ་ཅིག་ཉག་ཉོག་པ་བཤད་དེ་ནི་ཆོ་མེད་རྒྱུ་སྐད་ཆ་བཤད་དེ་གཏོར་བཤིག་བཏང་ཡ་དེ་འདྲས་བྱས་ཏེ་ཨ་ནི་ལས་ཀ་དེ་བྱེད་ཀྱི་མ་རེད་ར། ཡིན་ན་ཡང་ད་མང་ཆེ་ཡག་པོ་ཞེ་པོ་ཅིག་འདུག་ཨ། བྱས་ཙང་ད་ལྟ་ཚོགས་ཁང་དེ་ནི་ཚོགས་ཐུབ་རེད། ཚུགས་ཐུབ་པ་རེད། ཨ་ནི་འདི་བེད་སྤྱོད་ཡག་པོ་ཡོད་རེད་ར། ངེད་ཀྱི་སྨོན་ལམ་འདི་འདི་ཡིན་པ། ཚོགས་ཁང་འདི་ནང་ལོགས་ལ་འདྲ་མ་འདྲ་དེ་འདྲའི་བྱུང་ནས་བར་ཆད་མ་བཏང་བ་ཤོག་ལབ་ཡས། ད་ལྟ་ཚོགས་ཁང་འདི་ལ་དངོས་གནས་ཁོ་རང་ positive spiritual energy འདྲ་བོ་ཅིག་མཐོང་གི་འདུག་ར། དངོས་གནས་ཁོ་རང་ཧ་ལས་པའི་ཡག་པོ་འདུག་ད་འདི་ནང་ལོགས་ལ་ཡང་བར་ཆད་བཏང་མཁན་དེ་འདྲའི་མ་ཡོང་བ་ཤོག་ལབ་ནས་འདི་ངེད་ཀྱི་སེམས་ལ་ཅིག་ཚོར་བ་འདྲ་བོ་ཅིག་ཞུ་གི་ཡོད་ཞུ་ཡ་ཡིན་ར། བར་ཆད་ལབ་ཡ་དེ་ག་རེ་ག་རེ་ཕྱོགས་ནས་ཡོང་སྲིད་པ་ཅིག་ར། འོ་འདི་ཞུ་ཡ་ཡིན་ར། དེ་ནས་ད་མི་ཐུག་རྒྱུ་ནང་ལོགས་ནས་དངོས་གནས་ཁོ་རང་ད་མང་པོ་ཅིག་ད་ང་ཚོ་དྲ་རྒྱ་ནང་ལོགས་ལ་ཕར་ཚུར་སྐད་ཆ་ཏོག་ཙམ་བཤད་པ་རེད། ཕར་ཚུར་མེ་སེ་ཇི་བཏང་རྒྱུ་གི་མ་གཞི་དངོས་གནས་ཀྱི་མཐོང་མྱོང་ཡོད་མ་རེད། ཁ་ཤས་མཉམ་དུ་ད་དྲ་རྒྱ་ནང་ལོགས་ནས་འབྲེལ་བ་ཁྱོན་ནས་ཡོད་མ་རེད། ཅིག་བི་ཌིའོ་ནང་ལོགས་ལ་ཕར་ཚུར་མཐོང་རྒྱུ་དང་དེ་འདྲ་རེད། མ་གཞི་དངོས་གནས་ཀྱི་འབྲེལ་བ་མ་བྱེད་རྒྱུ་དེ་ནས་མང་པོ་བྱས་སོང་ཞུ་ཡ་ཡིན་ར། ཡིན་ན་ཡང་ང་ཚོ་ཅིག་ཐུག་དུས་ཙམ་པ་ལ་ད་འཐབ་གྲོགས་ར། ང་ཚོའི་གི་འཐབ་རྩོད་དེ་ གཅིག་ང་ཚོ་འཐབ་ཕྱོགས་ཆགས་དུས་ཙམ་པ་ལ་ཨ་ནི་སེམས་ལ་རང་བཞིན་གྱིས་དགའ་སྣང་འདྲ་བོ་སླེབས་ཀྱི་འདུག་ཞུ་ཡིན་ར། ཕ་གི་ལ་དངོས་གནས་དུས་ཚོད་དེ་མ་བཏང་བ་རེད། མ་གཞི་གཞན་པ་མི་མང་པོ་ཅིག་ད་དུང་ཐུག་ཡས་ཀྱི་ཅིག་གོ་སྐབས་འདྲ་བོ་ཅིག་འདུག་ར། ཡིན་ནའི་ང་ཚོ་དུས་ཚོད་མ་བཏང་བ་རེད་བ། བྱས་ཙང་ད་ལོག་འགྲོ་དགོས་ཀྱི་ར། བྱས་ཙང་ཚང་མ་མཇལ་ཐུབ་མ་སོང་དགོངས་དག་ཞུ་ཡིན་ར། Next time སླེབས་པ་ཡིན་ན་ནི་ཅིག་དུས་ཚོད་མང་ང་འདྲ་བོ་ཅིག་བཏང་ཡས་ཀྱི་རེ་བ་ཡོད་ཞུ་ཡིན་ར། ཨ་ནི་རྣམ་པ་ཚོ་གིས་དངོས་གནས་ཟ་ཁང་ལ་ཁྲིད། ཅིག་འཆམ་འཆམ་ལ་ཁྲིད། དངོས་གནས་ཁོ་རང་ཨ་ནི་བཀའ་མོལ་གནང་དུས་ཙམ་པ་ལ་བོད་ཀྱི་འཐབ་རྩོད་ཐོག་ལ་བཀའ་མོལ་གནང་དེ་འདྲའི་བྱས་ནས་དངོས་གནས་ཁོ་རང་སེམས་པ་ཧ་ལས་པའི་གི་དགའ་བོ་བྱུང་ཞུ་ཡིན་ར། ད་ཁྱེད་རྣམ་པ་གིས་བཀའ་མོལ་གནང་སྟངས་དང་སེམས་ལ་སེམས་ཤུགས་ཡོད་རྒྱུ་དེ་གིས་ང་ཚོས་ཀྱི་ག་རེ་ཧ་གོ་འདུག་ཟེར་ན། ང་འདྲ་བོ་ཅིག་ག་རེ་ཧ་གོ་འདུག་ཟེར་བ་ཡིན་ན། ཨ་ནི་ང་ཚོས་ཀྱི་འཐབ་རྩོད་དེ་ཅིག་རྦད་གཏོར་བཤིག་བཏང་ཐུབ་མི་འདུག་ད་ལྟ་བར་དུ་གཏོར་བཤིག་བཏང་མཁན་གྲོངས་མཁན་དེ་འདྲ་མང་པོ་ཅིག་བྱུང་ཡོད་རེད་ར། ཉག་ག་ཉོག་མང་པོ་ཅིག་བཤད་བསྡད་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ་དེ་འདྲས་མང་པོ་བྱས། ཨ་ནི་ངོ་རྒོལ་ཆོ་མེད་རྒྱུ་དེ་འདྲས་བྱས་བྱས་ནས་ད་བོད་པའི་སྤྱི་ཚོགས་འདི་གཏོར་བཤིག་བཏང་ཡག་གི་ཐབས་ཤེས་བཏང་ཡོད་རེད། བོད་མི་གི་སེམས་པ་འདི་ག་རེ་ལབ་དགོས་རེད། སྙིང་སྟོབས་འདི་མར་མེད་པ་བཟོས་ཏེ་ཐབས་ཤེས་འདྲ་བོ་ཅིག་བཏང་ཡོད་རེད། ཡིན་ན་ཡང་ད་ལྟ་ཊོ་རོན་ཊོ་འགྲོ་དུས་ཙམ་ད་དངོས་གནས་ཁོ་རང་བོད་མི་མང་པོ་ཞེ་པོ་ཅིག་སོ་སོའི་རྒྱལ་ཁབ་ལ་དགའ་མཁན་རེད་བ། མི་རིགས་ལ་ཤ་ཞེན་ཡོད་མཁན་དེ་ཚོ་མཇལ་དུས་ཙམ་པ་ལ་ང་ཚོ་སྤོབས་པ་ཅིག་སྤོབས་པ་སྐྱེ་དགོས་པ་ཅིག་རེད་ཤག་ཞུ་ཡིན་ར། ང་ཚོ་དམངས་ཀྱི་ལག་སྐྱོར་གྱི་འོག་ལ་ཨ་ནི་སྒུར་མ་བསྡད་པ་བྱས་ཅིག་འཇོན་གྱི་མ་རེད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 ་རྐྱང་རྐྱང་ལབ་རྒྱུ་དེ་ལ་སོ་སོ་མ་ཆགས་མ་བསྡད་པ་བྱས། ང་ཚོ་སོ་སོའི་གི་རང་དབང་དང་ཐོབ་ཐང་དེ་སོ་སོའི་གི་ལག་པ་ལ་དགོས་འདུག་ལབ་ནས་ཅིག་སྙིང་སྟོབས་དེ་ཆེ་རུ་བཏང་པ་ཡིན་ན། ཨ་ནི་སུ་མང་གི་སུས་ཀྱིས་བརྙས་བཅོས་བཤད་ཀྱི་འབད་བརྩོན་བྱས་ནས་ང་ཚོ་སྒོ་ཁ་ལ་འཛག་ཐུབ་མ་རེད་ཞུ་ཡིན་ར། འདི་དང་མཉམ་དུ་ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་ད་ང་རང་ཚོའི་གི་འཐབ་རྩོད་དེ་ལ་ཨ་ནི་ཝིག་ཊོ་རི་ར་ང་ཚོ་ཏན་ཏན་མགྱོགས་པོ་ཐོབ་ཀྱི་རེད་ཞུ་ཡིན་ར། ད་ད་ལྟའི་གི་ཚོར་བ་དེ་འདི་བྱུང་སོང་། སྤྱིར་བཏང་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་མང་པོ་འདྲ་བོ་ཅིག་བསླངས་བསྡད་ནས་ཅིག་བར་ཆད་མང་པོ་ཅིག་བཏང་གི་ཡོད་རེད། ད་རྒྱ་མི་གི་ལྟ་བ་བར་ལ་འགྲོ་ནས་བར་ཆད་མང་པོ་ཅིག་བཏང་བསྡད་ཀྱི་ཡོད་རེད་ར། ཡིན་ན་ཡང་ངེད་ཀྱི་ད་ལྟ་བསམ་ཚུལ་ལ་ང་ཚོ་ལོ་རེ་ལོ་རེ་བྱས་ནས་ཨ་ནི་མི་རྒྱབ་སྐྱོར་བོད་ལ་དགའ་མཁན་གྱི་མི་བོད་མི་མང་རུ་མང་རུ་འགྲོ་གི་འདུག་བསམ་གྱི་འདུག་ར། ཨ་ནི་བོད་མི་མང་པོ་ཅིག་གིས་སོ་སོའི་གི་བསམ་བློ་བཏང་སྟངས་ལོག་པ་ལ་འགྲོ་ཡོད་ན་འདི་ལ་བཟང་པོའི་གི་ལམ་དྲང་པོའི་གི་ལམ་ལ་ཚུར་ཡོང་གི་འདུག་བསམ་གྱི་འདུག་དེ་འདྲའི་གི་བཀའ་མོལ་གནང་མཁན་འདུག་ཨ། སྔོན་མ་ཧ་གོ་མ་སོང་། ད་ད་ལྟ་ཧ་གོ་གི་འདུག་ལབ་ནས་ནོར་འཁྲུལ་ཤོར་མཁན་རྐང་རེ་གཉིས་ཅིག་གིས་ནོར་འཁྲུལ་ཤོར་རྒྱུ་དེ་གསུང་གི་འདུག་ཨ། ཁ་ཤས་ཀྱིས་ནི་དཀྱིལ་མ་ལ་བསྡད་དེ་ད་ད་ལྟ་དུས་ལ་བབས་ཤག་ཕྱོགས་གཅིག་ལ་འགྲོ་ཡ་གི་དུས་ལ་བབས་ཤག་ཕྱོགས་འདི་ག་རེ་རེད། བདེན་པའི་འཐབ་རྩོད་ར། འོ་འདི་གི་ཧ་ལས་པའི་ཡག་པོ་རེད་ཞུ་ཡིན་ར། ད་དེ་དངོས་གནས་ཁོ་ར་འཛམ་བུ་གླིང་རྒྱལ་ཡོངས་ཀྱི་ས་གནས་ག་བ་ལ་བོད་མི་ཅིག་བཞུགས་ཡོད་ན་དེ་ཚོ་ཚང་མ་ལ་ཨ་ནི་ཁེ་ན་ཌ་གི་བོད་མི་རྣམ་པ་གི་ད་མིག་དཔེ་འདྲ་བོ་ཅིག་ཆགས་ཀྱི་འདུག་ཞུ་ཡིན་ར། ད་དེ་ནས་ང་རང་ལ་པར་སོ་ནལ་ལི་ཨ་ནི་ཆོས་བརྒྱུད་སྤྱི་འཐུས་དང་ཨ་ནི་དེ་ནས་མི་སྐྱ་གི་སྤྱི་འཐུས་ནས་ང་ཚོ་ད་རྒན་རྣམ་རྒྱལ་སྒྲོལ་དཀར་ལགས་བྱས། ཨ་ནི་དེ་ནས་འཇུ་ཆེན་དཀོན་མཆོག་ཆོས་སྒྲོན། དེ་ནས་ཕུར་པ་རྒྱལ་གདོང་བྱས། ཨ་ནི་བོད་ཀྱི་ཆབ་སྲིད་ཉམས་ཞིབ་པ་དབང་ལྡན་སྐྱབས། ཨ་ནི་དེ་དང་འདྲ་བའི་གི་ཆོས་བརྒྱུད་སྤྱི་འཐུས་བྱས། ཨ་ནི་དེ་དང་འདྲ་བའི་གི་ཨ་ནི་ཅིག་འཛམ་བུ་གླིང་གླིང་ཆེན་ལྔ་ནས་བོད་མི་མང་པོ་ཅིག་ཆིབས་བསྒྱུར་གནང་ཡོད་རེད། ཡོད་ཡས་དེ་ཚང་མ་ལོ་སེམས་ལ་དགོས་ཡས་ཀྱི་དེ་ཅིག་ད་ཅིག་ད་དེ་བོད་རང་བཙན་ལབ་ཡས་ཀྱི་དེ་གི་ཐོག་ནས་ཕེབས་ཡོད་རེད་ར། ཁྱེད་རྣམ་པ་ཚང་མ་མཇལ་ནས་དཔེ་དགའ་བོ་བྱུང་ཞུ་ཡས་ར། དམིགས་བསལ་གྱིས་ད་ལྟ་སྤྱི་འཐུས་རྣམ་པ་མཉམ་པོ་ནམ་རྒྱུན་ཏོག་ཙམ་ཅིག་བཀྲ་ཤིས་བདེ་ལེགས་ལབ་ཡ་དང་དེ་འདྲའི་ཁྱུག་ཁྱུག་ཅིག་མཇལ་སྐོར་མ་ཤེས་པ་དུས་ཚོད་ཡོད་མ་རེད་བ། གཉིས་ཆ་ལ་ད་ད་ལྟའི་གི་ས་གནས་གཅིག་ལ་ང་ཚོ་ཉི་མ་9་10་ཅིག་མཉམ་དུ་ཅིག་ག་རེ་ལབ་དགོས་རེད། ཨ་ནི་དོན་དག་གཅིག་གི་དོན་དག་ལ་ཚང་མ་འཛོམས་བསྡད་ཡོད་དུས་ཙམ་པ་ལ་ཨ་ནི་སྤྱི་འཐུས་རྣམ་པ་མཇལ་ཁ་ཞུ་ཡ་དང་ཅིག་ཨ་ནི་ཅིག་བཀའ་མོལ་ཞུ་ཡ་ལ་ཅིག་དུས་ཚོད་ཏོག་ཙམ་མང་ང་ཡོད་དུས་ཙམ་པ་ལ་ཨ་ནི་ཅིག་ཧ་ལས་པའི་གི་དགའ་བསུ་ཡོད་ཞུ་ཡ། སེམས་པ་གཏིང་ནས་དགའ་གི་འདུག་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་ནམ་རྒྱུན་ནས་ངོ་དེབ་ནང་ལོགས་ལ་འབྲེལ་བ་བྱེད་བསྡད་ཀྱི་རང་བཙན་འཐབ་རྩོད་པ་མང་པོ་ཅིག་མཇལ་ཁ་རག་ཡོད་རེད་ར། ཨ་ནི་ཁོང་རྣམ་པ་མཉམ་པོ་ཁ་ལག་ཟ་ག་འགྲོ་ཡ་དང་ད་འཆམ་འཆམ་འགྲོ་ཡ་དང་དེ་འདྲའི་གི་ཐོག་ནས་ཨ་ནི་ད་ད་ལྟའི་གི་དུས་ཚོད་དེ་ལ་ང་ཨོ་སི་ཀྲེ་ལི་ཡ་ཕར་ལོག་འགྲོ་དུས་ཙམ་པ་ལ་ཨ་ནི་སེམས་པ་སྐྱིད་པོ་བྱས་ནས་ལོག་འགྲོ་གི་ཡོད་ཞུ་ཡ་ཡིན་ར། ག་ཅི་ལབ་ན་དོན་དག་འདི་འགྲུབ་ཡོད་རེད་ད། རང་བཙན་ཚོགས་ཆེན་འདི་ཧ་ལས་པའི་གི་ཡག་པོ་བྱུང་ཡོད་རེད། ཨ་ནི་འདི་ལ་དཔག་པའི་གི་ང་ཚོའི་ཀླད་པའི་ནང་ལོགས་ལ་ད་མང་པོ་ཅིག་འཁྱེར་འགྲོ་ཡ་ཡོད་རེད། སེམས་ནང་ལོགས་ལ་ཅིག་སྙིང་སྟོབས་དང་བདེ་བ་དང་དགའ་བ་དེ་ཚོ་མཉམ་དུ་འཁྱེར་འགྲོ་ཡ་ཡོད་དུས། ཨ་ནི་ཅིག་སྐྱིད་པོ་ཞིག་འདུག་ཨ། འོ་འདི་ཞིག་ཞུ་ཡ་ཡིན་ར། དེ་ནས་དེ་ང་ད་ལྟ་དེ་དུས་ཚོད་མཇུག་ཅིག་གྱོན་འདུག་ཨ། འདི་ཚོན་ཁྲ་འདི་གཅིག་བྱས། དེ་ནས་ཚོན་ཁྲ་གཞན་པ་གཅིག་ནག་པོ་གཅིག་བྱས་ནི། ཨ་ནི་ང་ཁ་སང་ད་ལྟ་ལྷག་དཀར་སྒོར་གཞས་འཁྲབ་ས་ལ་ཨ་ནི་ང་དེ་རྔན་པ་རག་སོང་ཞུ་ཡ་ཡིན་ར། ཨ་ནི་གནང་མཁན་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་དེ་འདྲའི་རྒྱ་གར་འགྲོ་འདྲ་ལ་མ་གཞི་དེ་ཚོ་ལས་སླ་པོ་ཉོ་ཡ་ཡོད་མ་རེད། ཉོ་ས་ཡོད་མ་རེད་བ། ཨ་ནི་དེ་གི་ད་ལྟ་ཁེ་ན་ཌ་ལ་དེ་འདྲའི་མཇུག་གཉིས་གནང་སོང་ར། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་དེ་གྱོན་ཡ་དེ་སྤོབས་པ་དང་དགའ་སྣང་གི་ཐོག་ནས་གྱོན་གྱི་ཡོད་ཞུ་ཡ་ཡིན་ར། ཨ་ནི་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་གང་ལྟར་མ་ལྟར་བོད་མི་ཡོད་སྐྱོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ངེད་ཀྱི་ཐུགས་སྐྱོ་ནས་ཚང་མ་སྤུས་དག་པོ་རྐྱང་རྐྱང་རེད་ཤག་ར། དེ་ནས་ད་ལྟ་མི་མང་པོ་ཅིག་ཡོད་རེད་ར། ཅིག་རོགས་པ་གནང་མཁན། དེ་ནས་མང་པོ་ཅིག་ཐུག་ཡ་རག་སོང་། ཨ་ནི་ད་ད་ལྟ་དམིགས་བསལ་གྱི་ཅིག་ཐུགས་རྗེ་ཆེ་ཞུ་ཡ་དེ་ད་ང་རང་གི་གནས་ཚང་ར། ང་རང་ད་ལྟ་ཉི་མ་གཅིག་ཧོ་ཊེལ་ལ་བསྡད་ཡིན། ཉི་མ་དང་པོ་དེ་ལ། དེ་རྗེས་ནས་ང་རང་གནས་ཚང་ལ་བསྡད་ནས་ཅིག་ཧ་ལས་པའི་གི་ཡག་པོ་བྱུང་སོང་ར། དངོས་གནས་ཁོ་རང་ཅིག་སེམས་པ་སྐྱིད་པོ་ཞེ་པོ་བྱུང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ། ད་ཐུགས་རྗེ་ཆེ་གནང་ལབ་ན་ད་རང་ཡང་ཅིག་རྫོགས་ཡ་མི་འདུག་ར། ཁེ་ན་ཌ་ལ་ཡག་པོ་བྱུང་ཡ་མང་དྲགས་ནས་དངོས་གནས་ཁོ་རང་རྫོགས་ཡ་མི་འདུག་ར། འོ་འདི། ཨ་ནི་དེ་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་གཅིག་འདི་ཞུ་ཡ་ཡིན། ད་ལྟ་རང་བཙན་ཚོགས་ཆེན་ཚོགས་པའི་སྐབས་སུ། ཨ་ནི་ཞལ་ལག་དང་གསོལ་ཇ་དང་ཚང་མ་གྲ་སྒྲིག་གནང་མཁན། ཨ་ནི་ཕ་གིའི་སྤྱི་བཏང་ནས་སྤྱི་ཚོགས་ནང་ལོགས་ལ་རྒྱབ་ལ་ཁ་བཙུམ་བཙུམ་བྱས་ནས་ཕྱག་ལས་གནང་མཁན་ཡོད་རེད། ཁོ་ཡིན་ན་ཁོང་ཚོ་མེད་ན་མེད་ཐབས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ར། བྱས་ཙང་ད་ལྟ་རང་བཙན་ཚོགས་ཆེན་གོ་སྒྲིག་གནང་མཁན་གྱི་ཚོགས་ཆུང་ཅིག་བྱས་ར། འདི་ནང་ལོགས་ལ་མི་སྣ་རྣམ་པ་ཉི་མ་མང་པོ་ཕྱག་ལས་གནང་ཡོད་རེད། དེ་ནས་ཐབ་ཚང་ནང་ལོགས་ལ་ཕྱག་ལས་གནང་མཁན་ར། རི་ཕི་རེ་ཤི་མེན་ཊི་མིལ་ལ་དེ་ཚོ་གྲ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། ཁ་ཤས་མཉམ་དུ་ད་ཅིག་ཐུག་ཡིན་ཐུག་སོང་། ཨ་ནི་ཞལ་ལག་ནས་མཉམ་དུ་བོད་ཀྱི་གོ་སྐབས་ཅིག་རག་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན་ར། འདི་དཔེ་གལ་ཆེན་པོ་རེད་བ། ཡང་ད་ལྟ་རྒྱབ་ལ་ལས་ཀ་བྱེད་མཁན་མང་པོ་ཅིག་ང་ཚོ་ཧ་གོ་གི་མ་རེད་ར། འདི་ཚོ་ཚང་མ་ལོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་འདི་ཅིག་ཞུ་ཡིན་ར། དེ་ནས་ Passenger Russell ད་ལྟ་རང་ཅིག་དྲན་པ་གསོས་སོང་། ཡང་དུ་ཡང་དྲན་པ་བརྗེད་ཚར་ཤག Riley Webb, Patrick Lawler. If you hear your name, please see us at the desk with your passport. ཁ་ལ་འོ་ད་ཁོང་ཁེ་ན་ཌ་ལ་དངོས་གནས་ད་ལྟ་ཊོ་རོན་ཊོ་ལ་ཨ་ནི་བོད་པའི་གི་ཟ་ཁང་ཧ་ལས་པ་མང་པོ་འདུག་ར། ད་ང་རང་གི་འགྲོ་ས་འདི་གསུམ་འདི་འདི་ཡིན། ད་ལྟ་ནོར་གླིང་ཟ་ཁང་གཅིག་བྱས་ར། འདི་དཔེ་ཡག་པོ་འདུག་ཨ་ནི་དེ་ནས་ Little Tibet རེད་པས། བོད་ཆུང་ཆུང་། འོ་འདི་དཔེ་ཡག་པོ་འདུག་ར། ད་ང་རང་གི་འགྲོ་ས་ཐོག་ལ་ངས་བཤད་ཐུབ་ཀྱི་རེད། འགྲོ་མེད་ན་ངས་བཤད་ཡོད་མ་རེད། ཡག་སྡུག་ག་རེ་ཡོད་མེད། ཨ་ནི་དེ་ནས་གཅིག་ཧི་མ་ལ་ཡ་ཟ་ཁང་ལ་ནི་གསུམ་ཆ་དཔེ་ཡག་པོ་འདུག་ར། དངོས་གནས་ཁོ་རང་ཡག་པོ་འདུག་ཨ་ནི་གཅིག་ཕ་ནས་ཕར་བསྡད་དུས་ཙམ་པ་ལ་གཅིག་ལྷོད་ལྷོད་བྱས་ནས། ད་ང་ད་ལྟ་ཁེ་ན་ཌ་ལ་ཉི་མ་10་མན་བསྡད་རྒྱུ་འདི་གིས་ང་ཉིན་ལྟར་ལ་ཞིག་ཐོབ་ཐོབ་ལ་ང་རྒྱ་གར་ལ་གནས་རྒྱུ་གི་ཚོར་བ་འདྲ་ཅིག་སླེབས་ཀྱི་འདུག་ར། ང་རང་ཧང་སང་གི་འདུག་ད་ང་ག་བ་ལ་ཡོད་ན་བསམ་མེད་ཅིག་མེད། རྒྱ་གར་ལ་གནས་རྒྱུ་ཚོར་བ་འདྲ་ཞིག་སླེབས་ཀྱི་འདུག་འདི་ག་རེ་རེད། འདི་ད་ལྟ་བོད་མི་མང་པོ་ཅིག་བཞུགས། བོད་མི་རྣམ་པ་ལོ་ཟ་ང་ཟིང་ངེ་དེ་འདྲས་མེད་པ་བྱས་ཕྱག་ལས་གནང་དགོས་ཡ་དེ་གནང་། ཕྱག་ལས་ཚར་དུས་ཙམ་པ་ལ་ཁོང་ཚོ་འཛོམས་དགོས་ཡ་དེ་ཏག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 ་འཛོམས་ཀྱི་འདུག་བ། དུས་ཚོད་མེད་མེད་རེད་མི་འདུག་ནང་ལ་ལོགས་ལ་སྒོ་བརྒྱུད་ནས་བསྡད་མཁན་དེ་འདྲས་རེད་མི་འདུག་ར། ཚང་མ་ལོ་ཅིག་ཟ་ཁང་དེ་འདྲའི་ནང་ལ་འཛོམས་ནས་གསོལ་ཇ་མཆོད། ཁ་ཤས་ཞལ་ལག་མཆོད། འདུག་བྱས་ནས་ཕར་ཚུར་སྐད་ཆ་བཤད་བྱས་ནས་དེ་དཔེ་གལ་ཆེན་པོ་ར། ང་ཚོ་བོད་མི་ནང་ལོགས་ལ་ཅིག་འབྲེལ་བ་བྱེད་དེ་གལ་ཆེན་པོ་ར། ཡང་ད་རང་གི་ཐོག་ནས་བོད་མི་ནང་ལོགས་ལ་མཐུན་སྒྲིལ་ཡོང་ཡས་དེ་རེད་བསམ་གྱི་འདུག་ཞུ་ཡས་ཡིན་ར། ད་ག་རེ་ཞུ་དགོས་རེད། ད་ཞུས་ན་ཞུས་ཚད་མི་འདུག་ད་གང་ལྟར་མ་ལྟར་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ཚང་མ་ལ། ཨ་ནི་ལྷག་དཀར་སྒོར་གཞས་འདི་ཧ་ལས་པའི་ཡག་པོ་འདུག་སྔོན་མ་ནས་ང་ག་དུས་ཡིན་ནའི་ཅིག་ངོ་དེབ་ནང་ལོགས་ལ་ལྟ་ཡ་དང་། དེ་ནས་ཡུ་ཊུབ་ནང་ལོགས་ལ་ལྟ་ནས་བསྡད་ཀྱི་ཡོད་ར། ལྷག་དཀར་སྒོར་གཞས་འདྲ་བོ་ནས་ན། ད་ད་ལྟ་དེ་ལྟར་ལྷག་དཀར་སྒོར་གཞས་ལ་སོ་སོ་རང་དངོས་སུ་སླེབས་དུས་ཙམ་པ་ལ་ཨ་ནི་ཅིག་ གཞས་འཁྲབ་མཁན་དེ་ཚོ་ལྟ། ཨ་ནི་མི་མང་དེ་ཚོ་གི་རྣམ་འགྱུར་ལ་ལྟ་རེད་བ། དངོས་གནས་ཁྲལ་རྒྱག་ག་སླེབས་ཀྱི་རེད་མི་འདུག་དངོས་གནས་ཀྱི་སེམས་ལ་དགའ་སྣང་ཚ་པོ་ཅིག་གི་ཐོག་ནས་ཕེབས་ཀྱི་རེད་ཤག་ཟེར་ར། དངོས་གནས་ཚོར་བ་ཞེ་པོ་ཅིག་འདུག་ཞུ་ཡ་ཡིན་ར། འདི་ག་ལ་དམིགས་བསལ་གྱི་དང་པོ་སྤྱི་འཐུས་རྣམ་པ་ཕེབས་ཡོད་ར། ཨ་ནི་གཟི་བརྗིད་ཁོ་ར་འདུག་འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ང་ཚོ་བྱས་ན་ད་ལྟ་ང་རང་འགུལ་སྐྱོད་ཁ་ཤས་ཅིག་ཚོང་ཁང་དེ་ཚོ་རག་མ་སོང་། བྱས་ཙང་སྐྱོན་མི་འདུག་ད་ལྟ་གནམ་གྲུ་ཐང་ག་ལ་ཨ་ནི་ང་རང་ཕྱི་ལ་མ་རག་མགྱོགས་ཀྱི་ཅ་ལག་མང་པོ་ཞེ་ཅིག་དེ་བ་ལ་རག་སོང་ར། ད་ཅ་ལག་ལ་ནི་ཅ་ལག་ཆེན་པོ་མ་རེད། ཆུང་ཆུང་དཔེར་ན་ཆ་བཞག་ན་སོ་བི་ནར་འདྲ་བོ་ཅིག་ཡོད་ར། ད་ཁེ་ན་ཌ་གི་མེག་ནེཊ་འདྲ་བོ་ཅིག་ང་ས་གནས་ག་པར་འགྲོ་ནའི་མེག་ནེཊ་དེ་ས་གནས་དེ་ཡིན། ད་ལྟ་རང་དེ་ལས་སླེབས་སོང་། དེ་ནས་ཨིན་ཊར་ནེཊ་ནས་ད་90%རྫོགས་ཤག་ལབ་སོང་། ད་ད་འདོད་ངེད་ཀྱི་50གི་གི་ག་བའིཊ་ནས་ད་འདོད་10%ཡོད་རེད། དེ་ལ་དུས་5གི་ག་བའིཊ་ལྷག་ཡོད་རེད། ཨ་ནི་དེ་ཅ་ལག་ང་དགོས་ཡ་ཡོད་མ་རེད། གནམ་གྲུ་ནང་འཛུལ་ན་ཨ་ནི་ང་ད་ཨོ་སི་ཀྲེ་ལི་ཡ་འགྲོ་གི་རེད། ཁེ་ན་ཌ་གི་དེ་དགོས་ཡ་ཡོད་མ་རེད། སིམ་ཁཱཌ་ཅིག་ཐད་གཏོང་དེ་བཟོས་ནས་ཏག་ཏག་བཟོ་ཡ་རེད་ཤག་ད་ལྟ་ཨིན་ཊར་ནེཊ་དེ་དཔེ་ཡག་པོ་རེད་ཤག་ཨོ། དེ་དགའ་སོང་ལབ་ཡིན་པ། ད་དེ་ཡང་ངས་ག་རེ་བཤད་བསྡད་སོང་ད། ད་ག་འདྲ་མ་འདྲ་གལ་ཆེ་ཤོས་དེ་རང་བཙན་ཚོགས་ཆེན་རེད། ཨ་ནི་རང་བཙན་ཚོགས་ཆེན་དེ་བོད་རྒྱལ་ཁབ་ཀྱི་ཆེད་དུ་ཡིན་དུས་ཙམ་པ་ལ་ཨ་ནི་ཁེ་ན་ཌ་བཞུགས་མཁན་གྱི་བོད་མི་རྣམ་པ། ཨ་ནི་འཛམ་གླིང་ས་གནས་མ་འདྲ་མ་འདྲ་བཞུགས་མཁན་གྱི་བོད་མི་རྣམ་པ། ཨ་ནི་དེ་ནས་ག་རེ་ལབ་དགོས་རེད། དེ་ལ་ཕེབས་བསུ་ཞུས་པའི་གི་ཆབ་སྲིད་ཀྱི་མི་སྣ་རྣམ་པ། ཨ་ནི་ཚང་མ་ལོ་ཅིག་བཀའ་དྲིན་ཆེན་པོ་ཡིན་ཞུ་ཡ་ཡིན་ར། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་མཁྱེན་གྱི་རེད་བ། རྣམ་པ་ཚོ་གིས་ག་ནས་རེད། བཞུགས་ས་ཕི་ལ་ཌེལ་ཕི་ཡ་ཡིན་ན་ག་བ་ཡིན་ན་ག་འདྲ་ཨ་རི་ནས་རེད། ཁོང་ཡང་ཆིབས་བསྒྱུར་གནང་ཤག་ཨ་ནི་དེ་ནས་ཨོ་སི་ཀྲེ་ལི་ཡ་ནས་ད་ལྟ་ཆབ་སྲིད་བཙོན་ཟུར་གཉིས་ཆིབས་བསྒྱུར་གནང་ཤག་ངས་ཧ་གོ་ས་ལ། དེ་ནས་རང་བཙན་འཐབ་རྩོད་པ་མང་པོ་ཕེབས་འདུག་ར། ཨ་ནི་ད་ག་འདྲ་མ་འདྲ་སེམས་པ་གཏིང་ནས་དགའ་སོང་ར། ང་དངོས་གནས་ཁོ་རང་སེམས་པ་གཏིང་ནས་དགའ་སྣང་སྤྲོ་སྣང་ལས་བྱེད་པ་ད་འོ་འདི་བྱུང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་མོ་ཨ་ནི་དེ་ནས་ད་གལ་ཆེན་པོ་གཅིག་ཡང་ང་རང་ཚོའི་གི་འཐབ་གྲོགས་ཐད་གཏོང་ཐོག་ནས་བཀའ་མོལ་གནང་མཁན་བསྟན་འཛིན་ཡེ་ཤེས་ལགས། ཨ་ནི་དེ་ནས་བསྟན་འཛིན་ཕི་ཌམ་ལུང་རྟོགས་ལགས། དེ་ནས་ད་ལྟ་ཡུ་ཊུབ་ཨ་བུ་ག་ག་ལབ་ཅིག་རྣམ་པ་ཚོ་གིས་གཟིགས་རོགས་གནང་། ཁོ་རང་གི་ཡུ་ཊུབ་ཆེ་ནལ་ཨ་བུ་ག་ག་ལབ་ཅིག་ཨ་བུ་ག་ག་འདི་ནང་ལོགས་ལ་ཨ་མ་ལགས་ནི་གཞས་གཅིག་ཡོད་རེད། གཞས་ཧ་ལས་པའི་ཡག་པོ་འདུག་དེ་ལ་ཁོ་རང་ཡང་མཇལ་སོང་། དེ་ནས་ཕི་ལིམ་མེ་ཀར་ཆུ་བཞི་སྒང་དྲུག་ལབ་ཡ་གི་ཕི་ལིམ་མེ་ཀར་དེ་མཇལ་སོང་ར། དེ་ཧ་ལས་པའི་གི་དགའ་བོ་བྱུང་ཞུ་ཡ་ཡིན་ར། དེ་ནས་པར་པ་སྐད་གྲགས་ཚ་བོ་ཅིག་མཇལ་སོང་། ད་གང་ལྟར་མ་ལྟར་ཚང་མ་འདྲ་ཅིག་ཐུག་ཡ་རག་སོང་ར། ཨ་ནི་སེམས་པ་དཔེ་དགའ་བོ་བྱུང་ཞུ་ཡ་ཡིན་ར། ད་ག་རེ་ཞུ་ད་གཞན་པ་ཨ་ནི་དྲི་བ་དྲི་བ་འདྲི་ཡས། ལ། འོ་ད། དྲན་པ་བརྗེད་ཡིན་ན་གསུང་རོགས་གནང་། ང་དེ་བསམ་བློ་འདྲ་མི་འདྲ་འཁོར་བསྡད་རང་ཡང་སྐད་ཆ་ཁ་ཤས་ཅིག་དྲན་པ་བརྗེད་སྲིད་པ་ཅིག་ར། འོ་ངས་དང་པོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ངས་དང་པོ་ཏ་རིག་10ལ་ང་ཚེས་10ལ་ཁེ་ན་ཌར་འབྱོར་རེད། དེ་དུས་ངས་ཞུས་ཡིན་པ། ང་ཆར་ཇར་རག་མ་སོང་། ཁ་ཅིག་ཁེ་ན་ཌ་ནང་ལོགས་ལ་ཆར་ཇར་དེ་ལོགས་ཀ་རེད་འདུག་ཞུས་ཡིན་པ། ཨ་ནི་དེ་དུས་ང་ཕྱི་ལོགས་ལ་པེ་ཊྲོལ་པམ་ལ་འཚོལ་ག་འགྲོ་ནས་ཉོས་ཡིན་ཞུས་ཡིན་པ། བྱས་ཙང་རྣམ་པ་ཚོ་གལ་སྲིད་ཁེ་ན་ཌ་ལ་ཕེབས་ཀྱི་ཡོད་པ་བྱས། ཨ་ནི་ཁེ་ནེ་ཌི་ཡན་གྱི་ཆར་ཇར་དེ་མེད་པ་ཡིན་ན་ཨ་ནི་གནམ་གྲུ་ནང་ལ་ཕེབས་དགོས་ར། ཡང་གནམ་གྲུ་ཐང་ག་རང་ལ་དེ་འདྲའི་མེ་ཤིན་ཨོ་ཊོ་མེཊ་དེ་འདྲ་འདུག་ཞུས། ངས་དེ་ད་ལྟ་རང་གཞི་ནས་མཐོང་སོང་། ཨོ་ཊོ་མེཊ་ནང་ལོགས་ནས་སོ་སོའི་གི་ཀར་ཌི་གི་ཐོག་ནས་ཨ་ནི་ཆར་ཇར་ད་ག་རང་ལ་ཉོ་ཡ་འདུག་བྱས་ཙང་ད་ག་རང་ལ་ཕེབས་རོགས། ཨ་ནི་ཉོ་ཡ་རེད་ཤག་ཐག་རིང་པོ་ཞེ་པོ་འདྲ་འཚོལ་ག་འགྲོ་གི་མི་འདུག་སེ། ངེས་པར་དུ་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན་རོགས། འདི་ཁེ་ན་ཌ་ལ་འདུག་སེ་ཕེབས་པ་དང་ཤར་རྒྱག་ཁོ་རང་ཆར་ཇར་དེ་གཞན་པ་ཅིག་ཡིན་པ་ཧ་གོ་བ་བྱས་ནས་ཨ་ནི་ད་ག་རང་ལ་ཨོ་ཊོ་མེཊ་འདུག་གནམ་གྲུ་ཐང་ག་རང་ལ། བྱས་ཙང་ག་ག་ས་འགྲོ་གི་མེད་པ་བྱས། སྐར་མ་5ཙམ་ཅིག་ཐོས་པ་བཏང་ནས་དེ་ནང་ད་ག་རང་ལ་ཆར་ཇར་དེ་ཉོས་པ་ཡིན་ན་དུས་ཚོད་མང་པོ་ཞེ་པོ་ཅིག་སེབ་བྱེད་ཀྱི་རེད་ཞུ་ཡ་ཡིན་ར། དེ་ནས་ཁེ་ན་ཌ་གི་དམིགས་བསལ་དེ་འདི་རེད། ད་ལྟ་སི་པེ་ཤ་ལི་ཊི་ལབ་ཡ་ཅིག་ཡོད་ར། འོ་འདི་མེ་པལ་སི་རབ་ལབ་ཡ་ཅིག་འདུག་ཨ། མེ་པལ་ སི་རབ་འོ་འདི་རེད་ར། མེ་པལ་སི་རབ་དེ་སྤྱིར་བཏང་ནས་སུ་པར་མར་ཀེཊ་དེ་བ་ལ་ཉོ་ཡ་ཡོད་རེད། ཡིན་ན་ཡང་དུས་ཚོད་མ་རག་པ་བྱས་དེ་འདྲས་ཡིན་ན་ཡང་གིཕ་འདྲ་བོ་བྱས་ནས་པེ་ཀིང་དེ་ཚོ་སྙིང་རྗེ་བོ་དེ་འདྲས་དགོས་ཡོད་ན་ཨེར་པོར་ལ་ཏག་ཏག་ཉོ་ཡ་འདུག་ཞུ་ཡ་ཡིན། ང་ཉོས་མེད། ཁ་ཅིག་ང་ད་གི་སུ་པར་མར་ཀེཊ་ནས་གཞན་པ་ཉོ་ག་འགྲོ་ཡིན་པ། ཡིན་ནའི་དེ་ང་ཁ་ལ་འོ་ད་བི་སི་ཀིཊ་འདྲ་བོ་འདྲ་ད་ཅིག་མེག་ནེཊ་བྱས། དེ་ནས་ཅོག་ལེཊ། དེ་ནས་མེ་པལ་གྱི་བི་སི་ཀིཊ་དང་ཅིག་འདྲ་མི་འདྲ་ཅིག་ཉོས་ཡོད་ར། ད་འདི་བི་སི་ཀིཊ་དེ་ནས་དམིགས་བསལ་དེ་འདྲའི་པེ་ཀེཊ་ནང་ཉོ་ཡ་འདུག་ར། དེ་ཁེ་ན་ཌ་ནི་དེ་ཅིག་ཁ་ལ་འོ་རེད། རྔན་པ་སྤྲད་ནས་སྤྲད་བདེ་བོ། ཨ་ནི་བཙོང་དུས་ཁ་ལ་འོ་རེད་པེ་ཀེཊ་ཡོད་རྒྱུ་བྱས་ནས་ཧ་ལས་པའི་ཡག་པོ་འདུག་ར། དེ་ཁེ་ན་ཌི་ཡན་བི་སི་ཀིཊ་ལ་ནི། ཨ་ནི་ཅིག་མང་པོ་ཅིག་འདུག་ད་ང་ད་ལྟ་དེ་ལ་ཁེ་ན་ཌ་གི་ཁ་ལོག་རེད། ཊི་ཤར་དང་པུ་ལོ་ཝར་དེ་འདྲས་འདྲ་འདུག་ར། དཔེ་སྙིང་རྗེ་པོ་འདྲ་འདུག་ཁེ་ན་ཌ་ན་ཊི་ཤར། ཨ་ནི་དེ་ལ་མོག་སྙིང་རྗེ་པོ་འདྲ་འདུག་མོག་ཆེན་པོ་དེ་ང་མོག་ཆེན་པོ་དགའ་བོ་ཡོད་ར། མོག་ཆེན་པོ་དེ་ལས་འདུག་ངས་དེ་ང་དང་ངའི་ཕྲུ་གུ་ལ་པིས་རེ་རེ་འཁྱེར་འགྲོ་བསམ་སོང་ར། ཨ་ནི་གཅིག་ལྟ་ག་འགྲོ་དུས་ཙམ་པ་ལ་དེ་སྐྱག་ནས་དེ་གི་བ་ལ་གཅིག་ལྟ་ཡོད་ར། བ་དེ་ལ་Made in China ལ་བྲིས་ཤག་བྱས་ཙང་ངེད་ཀྱི་ད་ལྟ་ཚོང་པ་དེ་ལ་ངེད་ཀྱི་དེ་མེད་ཉོས་ཉོས་གྲོགས་སུ་ཡིན་ནའི་དེ་Made in China རེད་འདུག་ལ་ནི་ཉོས་མེད་ར། ད་དེ་གི་ཅིག་ཁ་ལ་འོ་རེད། ཨིན་ཕོར་མེ་ཤན་ཅིག་སྤྲད་བཞག་ཡོད། ད་རྒྱ་ནག་གི་ཅ་ལག་དེ་བོའི་ཀོཊ་བྱེད་ཀྱི་ཡོད་པ་བྱེད་ར། ཨ་ནི་མོ་རང་གིས་མགོ་ཚོས་བཞག་ར། བྱས་ཙང་གཟབ་གཟབ་བྱེད་དགོས་ཡ་དེ་ཅ་ལག་སྙིང་རྗེ་ག་རེ་མོ་ག་རེ་ཡོད་པ་ཡིན་ནའི་དེ། Where is it made, produced ར། འདི་རྒྱ་ནག་ལ་རེད་འདུག་བས། རྒྱ་ནག་ལ་བཟོས་རྒྱུ་ཡིན་ན་ཨ་ནི་ཁ་ནས་ཤར་རྒྱག་བྱས་ནས་ལབ་ཡ། འདི་རྒྱ་ནག་ལ་བཟོས་རྒྱུ་གི་ཅ་ལག་རེད་ཤག་ཟེར་ང་ཉོ་གི་མེད། ང་ཉོ་མ་དགོས་ཡ་གི་རྒྱུ་མཚན་འདི་ཨ་ནི་སྐར་མ་གཅིག་ནང་ལོགས་ལ་པོའིན་ཊི་ཚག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 ་བྱས་ནས་སོ་སོ་སྦྱོང་བརྡར་བྱས་ནས་བཤད་ཡོད། འདི་ཚང་མ་ལ་ཚག་ཚག་བྱས་ནས་བཤད་པ་ཡིན་ན་ཨ་ནི་སོ་སོའི་གི་ལས་འགུལ་ཆེད་དུ་དམིགས་བསལ་གྱི་ག་ལབ་དགོས་རེད། འཛོམས་དགོས་ཡ་དེ་འདྲས་ཡོད་མ་རེད། དམིགས་བསལ་གྱི་གྲོས་བསྡུར་བྱེད་དགོས་ཡ་ཡོད་མ་རེད། ལས་ཀ་མང་པོ་ཅིག་མི་གཅིག་གིས་ཧྲ་ཐག་ཐག་བྱེད་ཐུབ་ཀྱི་རེད་ར། དེ་ནས་ཆ་བཞག་ན་ད་ནི་boycott China products དང་འདི་ཡིན་ན་སོ་སོ་ཉོ་ཆ་ག་བ་རྒྱག་ག་འགྲོ་གི་ཡོད། འགྲོ་ནི་འགྲོ་གི་རེད། ཉོ་ཆ་རྒྱག་ག་ར། ང་འདི་དུས་རྒྱ་མི་གི་ཅ་ལག་ཡིན་པ་ཧ་གོ་ན་ནི་ཕར་ཕྱོགས་ལ་འགྲེལ་བཤད་རྒྱག་ན་ཕར་ཕྱོགས་དེ་གོ་བརྡ་འཕྲོད་འགྲོ་གི་རེད་ཞུ་ཡིན་ར། ད་རྒྱ་མི་ལ་འོ་ཅིག་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་རེད་ལབ་ནས་དེ་འདྲས་མང་ཐག་ཆོད་བཤད་བསྡད་ཀྱི་ཡོད་རེད། སྟོབས་ཡོད་རྒྱུ་གི་སུས་ཀྱིས་མཐོང་བ་རེད་ལབ་ཡ་དོ་ར། རྒྱ་མི་ལ་ནུས་སྟོབས་གཅིག་ག་རེ་འདུག་ལབ་དགོས། མི་མང་བརྙས་བཅོས་བྱེད་ཡ་ལ་སྟོབས་ཅིག་ཡོད་རེད། འདི་ཁོ་རང་ཚོ་དཔལ་འབྱོར་གྱི་ཐོག་ནས་མ་རེད་ད། འདི་ཁོ་རང་ཚོ་གི་སི་ཊ་རེ་ཊི་ཇི་ཊེག་ཊིག་ཐབས་ལམ་གྱི་ཐོག་ནས་ཁོང་ཚོའི་གི་ཐབས་ལམ་འདི་ག་རེ། མི་ལ་ཞེད་སྣང་ལངས་ཡ། ད་ཞེད་སྣང་ལངས་རྒྱུ་གི་མི་གཅིག་གིས་ག་རེ་བྱེད་ལབ་ནས་བྱེད་ཀྱི་རེད། ཞེད་སྣང་དང་དངངས་སྐྲག་ཐོག་ནས། བྱས་ཙང་ང་འདྲ་བོ་བྱས་ན་སུ་གཅིག་གིས་ང་ལ་ཞེད་སྣང་བསླང་བཅུག་གི་མེད། ཡིན་ན་ཡང་མི་གཅིག་བོད་པ་མང་པོ་ཅིག་ལ་རང་བཙན་རག་མེད་རེད་བསམ་མེད་དེ་རྒྱ་མི་སྟོབས་ཆེན་པོ་ཡོད་རེད་ཟེར་ནས་བཤད་ནས་བསྡད་ཤག་རྒྱ་མི་ལ། ཨ་ནི་བོད་པའི་ནང་ཁུལ་ནས་བོད་པ་ཚོ་ལ་རྒྱ་མི་ལ་ཞེད་དགོས་རེད་ལབ་ནས་ག་རེ་ལབ་དགོས་རེད། གོ་བརྡ་ལོག་པ་དེ་འདྲས་གོ་བ་ལོག་པ་དེ་འདྲས་བཏང་གི་འདུག་བ། དེ་ཡག་པོ་རྩ་བ་ཉིད་ནས་མ་རེད་ཞུ་ཡིན་ར། རྒྱ་མི་ལ་ཞེད་དགོས་ཡ་ཡོད་མ་རེད། རྒྱ་མི་དེ་ད་ལྟ་འདུག་བྱས་ནས་རྩུབ་པོ་བྱས་ནས་བསྡད་ག་བྱས་ན་མ་གཞི། ག་ལ་ང་ཚོ་རྩུབ་པོ་བྱས་ནས་བསྡད་ག་བྱས་ན་མ་གཞི་ང་ཚོའི་གི་དངོས་གནས་ཀྱི་ཨོ་ག་ནའི་ཛི་ག་ལ་པྲོ་ཊེསི་ཊི་ཅིག་ཤུགས་ཆེན་པོ་བྱས་ནས་ཅིག་ག་འདི་ཅིག་གི་ད་ལམ་ལ་འགྲོ་གི་ཡོད་ལབ་དགོས་ར། ག་འདི་ཅིག་གི་ལམ་དེ་full of action ར། འདི་ཨེག་ཤན་འདྲ་མ་འདྲ་དེ་འདྲས་བྱས་ན་ར་རྒྱ་མི་ག་ལབ་དགོས་རེད། མ་བད་ཁོ་ར་རྒྱ་མི་གི་རེ་ཇིམ་དེ་མེད་པ་བཟོས་ན་བཟོས་ཡོད་རེད་ཞུ་ཡ་ཡོད་ར། ཡང་we can destroy the very foundation of the communist government ར། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ཨ་ནི་དེ་འདྲའི་རེ་རེ་བྱེད་དུས་ཙམ་པ་ལ་སོ་སོ་སེམས་ལ་ཚོར་བ་དེ་བདེ་བ་འདྲ་བོ་ཅིག་སྐྱེ་གི་རེད། ད་ང་ཚོའི་གི་ལས་ཀ་དེ་ང་ཚོ་སོ་སོའི་གི་མི་རིགས་བདག་པོ་རྒྱག་ཡ་དེ་རེད་མ་གཏོགས་གཞན་པ་ལ་བདག་པོ་རྒྱག་ཡ་དེ་མ་རེད་ཞུ་ཡ་ཡིན་ར། ཨ་ནི་རྣམ་པ་ཚོ་དམིགས་བསལ་གྱི་ད་རེས་ང་ཅིག་སྐད་ཆ་ཅིག་བཤད་འདོད་བྱུང་སོང་། ད་ལྟ་ཇོ་བྷའི་ཌེན་གྱི་ཐོག་ནས་ཅིག་ང་ཚོ་Resolve Tibet Act ལབ་ཡ་ཅིག་བཟོས་ཡོད་རེད། འདི་མང་ཆེ་གི་ག་ལབ་དགོས་རེད། འདི་གང་ཟག་མ་ལབ་པ་བྱས་སྐད་ཆ་ཆུང་ཆུང་ཅིག་ཀློག་རྒྱུ་གི་ཐོག་ནས་ཨ་ནི་དགའ་དགའ་སྤྲོ་སྤྲོ་ཞེ་པོ་ཅིག་བྱེད་ཀྱི་འདུག་ཞུ་ཡ་ཡིན། འདི་ད་ལྟ་དགའ་དགའ་སྤྲོ་སྤྲོ་བྱེད་ཡས་ཀྱི་དུས་ཚོད་མ་རེད། སེམས་པ་སྐྱོ་ཡས་ཀྱི་དུས་ཚོད་རེད། ག་རེ་བྱས་ན་ལོ་ཁ་ཤས་སྔོན་ལ་སྤེན་པ་ཚེ་རིང་གིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ལབ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་གཏོར་བཤིག་རོ་ར་ཅིག་བཏང་བཞག་ཡོད་རེད་ར། ཨ་ནི་འདི་ད་ད་ལྟའི་གི་ནེན་སི་པེ་ལོ་སི་དང་ཁོང་ཚོ་མི་སྣ་American parliamentarians དེ་འདྲའི་དྲུག་ཅིག་ལས་མཉམ་དུ་བདུན་བྱས་ནས་ཅིག་ གོང་ས་མཆོག་མཇལ་ཁ་ར་ཅིག་བྱས་དེ་འདྲ་མང་པོ་ཅིག་ཕྱིན། མཐའ་མ་དེ་ལ་ཇོ་བྷའི་ཌེན་གྱིས་Resolve Tibet Act དེ་སའིན་རྒྱག་ཡོད་ལབ་ཀྱི་ཡོད་རེད། སྤྱི་ཟླ་7པའི་གི་ཚེས་15ལ། ཡིན་པ་ཡིན་ན་ཡང་དེ་གི་འོག་ལ་འགྲེལ་བཤད་ལོག་པ་བརྒྱབ་ནས་ད་ག་ལ་Republicans དང་Democrats གཉིས་ཆ་གི་རྒྱབ་སྐྱོར་གྱི་ཐོག་ནས་ད་ལྟ་ཅིག་Act དེ་ད་དེ་ལ་སའིན་རྒྱག་གི་ཡིན་ལབ་ཀྱི་ཡོད་རེད། ཡིན་ནའི་ཁོང་གིས་སྣང་བ་མ་འགྲོ་རྒྱུ་རེད་ད་བོད་པ་ལ། བྱས་ཙང་Act དེ་ག་རེ་མོ་ག་རེ་ཡིན་ནའི་དེ་ལ་གཏོར་བཤིག་བཏང་ས་ག་འདྲ་མ་འདྲ། བོད་དེ་རྒྱ་གི་ཆ་ཤས་རེད་ལབ་ཡ་དེ་ལ་ཨ་ནི་རྩ་བ་ཉིད་ནས་འགྱུར་བ་མེད་ལབ་སོང་། ད་ག་རང་གི་ཐོག་ནས་དཔེ་ཞབས་འདྲེན་རེ་ཞུ་ཡ་ཡིན་ར། འདི་ཡི་ཞབས་འདྲེན་གཅིག་ཆགས་པ་བྱས་ཙང་ངས་ཁ་ཚིག་ལབ་སོང་ཨ། This Resolve Tibet Act, the way it is explained is a zero ར་སོང་ཡ། འོ་འདི་ལ་ཡིན། ད་དེ་ད་འདི་ཡིན་པ་ཆ་བཞག་ཤོག་ཨ་རི་ཡིན་ནའི་ཆབ་སྲིད་ཀྱི་སྐད་ཆ་ཡིན་དུས་དང་པོ་ཉིད་ལ་སོ་སོའི་རྒྱལ་ཁབ་ལ་ག་རེ་ཕན་ཐོགས་འདུག་ལྟ་དགོས་ཀྱི་ཡོད་ར། སྐར་མ་གཅིག་ཏུ་ཆུ་ཚོད་དང་། སོ་སོའི་རྒྱལ་ཁབ་ལ་ག་རེ་ཕན་ཐོགས་འདུག་ལྟ་དགོས་ཀྱི་ཡོད་ར་ཡ། བྱས་ཙང་རྒྱལ་ཁབ་གཞན་པ་ཅིག་བརྒྱ་ཆ་100ནས་100ལས་ཀ་རོགས་པ་བྱེད་ལ་དཔེ་ཁག་པོ་རེད། འོ་འདི་གི་ད་ག་རང་གི་རྐྱེན་གྱིས་ད་ལྟའི་ཡུཀ་རེན་ཝོར་དེ་འགྲོ་བསྡད་ཡོད་རེད། ཝོར་རྫོགས་ཡ་མེད་སྐྱོ་ར། འདི་ག་རེ་བྱས་ནས་རེད། སོ་སོའི་ཚོང་གི་ཁེ་ཕན་རང་གི་ཐོག་ནས་རེད་ཞུ་ཡ་ཡིན་ར། དམག་ག་ཚོད་ཡོད་ནའི་ཁོ་རང་ཚོ་མཚོན་ཆ་བཙོང་ཡས་ཀྱི་ཐོག་ནས་པེ་ཤག་བཟོ་ཡ་ཡོད་རེད། སྒང་ལ་ལས་ཀ་བྱེད་མཁན་གཏེ་དཔོན་དེ་ཚོ་འཛམ་གླིང་ནང་ལོགས་ལ་ཅིག་ག་རེ་ལབ་དགོས་རེད། ཐུབ་ཚོད་བཏང་མཁན་ལབ་དགོས་རེད། སྐབས་པེ་ཤག་བཟོ་མཁན་ལབ་དགོས་རེད། ཅིག་འཛམ་གླིང་ནང་ལོགས་ལ་bank དངུལ་ཁང་ཆེན་པོ་དེ་འདྲ་ཡོད་རེད་ཞུ་ཡ་ཡིན་ར། ཁོང་ཚོའི་གི་སྒང་ལ་བསྡད་ནས་ཨ་ནི་མི་གཉིས་ཀྱི་བར་ལ་རྙོག་དྲ་བཟོས། ཨ་ནི་ཚུར་ཕྱོགས་ལ་དངུལ་ཏོག་ཙམ་ཅིག་སྤྲད། ཨ་ནི་དཀྲུག་ཤིང་རྒྱབ། ཕར་ཕྱོགས་ལ་དངུལ་ཏོག་ཙམ་ཅིག་སྤྲད། དཀྲུག་ཤིང་རྒྱབ། དེ་འདྲས་བྱས་ནས་རྙོག་དྲ་དེ་རྫོགས་ཡ་མེད་སྐྱོ་བཟོས་ནས་ཨ་ནི་ཕྱོགས་གཉིས་ཆ་ནས་ཨ་ནི་ཁེ་བཟང་ཟ་ཡ་གི་ཐབས་ཤེས་བཏང་དགོས་རེད་ཞུ་ཡ་ཡིན་ར། འདི་ད་ལྟ་ང་ཚོའི་བོད་དང་རྒྱ་གི་དཀའ་ངལ་འདི་ཡག་པོ་བྱས་ནས་བལྟ་བ་ཡིན་ན་ད་ལྟ་ང་ཚོའི་གི་བོད་པའི་གི་རྒྱལ་རབས་འདི་རྒྱལ་རབས་ཅིག་རེད་ར། ཡིན་པ་ཡིན་ན་ཡང་འདི་རྒྱལ་རབས་ནང་ལ་མ་ཐེ་བ་ད་ལྟ་དེང་དུས་ཀྱི་རྒྱལ་རབས་ལབ་ཡ་ཅིག་རེད། ཨིན་སྐད་ནང་ལ་contemporary history ལབ་ཡ་ཅིག་རེད་ར། འདིའི་ནང་ལོགས་ལ་བལྟ་བ་ཡིན་ན་ཨ་ནི་རྙོག་དྲ་མང་པོ་ཅིག་བྱུང་ནས་བསྡད་ཀྱི་ཡོད་རེད་ར། ད་འདི་སྐད་ཆ་ཁ་ཤས་ཅིག་ཅིག་ཉེན་ཁ་ཆེན་པོ་ཡང་ཆགས་བསྡད་ཀྱི་ཡོད་རེད་ར། ག་ཅི་ལབ་ན་དེ་ཚོའི་ཐོག་ལ་ཅིག་ཉམས་ཞིབ་ཡག་པོ་བྱས་ནས་ཅིག་མི་རེ་རེ་གི་ཐོག་ནས་མིང་བཏོན་ནས་སྐད་ཆ་བཤད་དགོས་བྱུང་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཅིག་ངོ་ཚ་ཞེ་པོ་ཆགས་དགོས་ཡ་དེ་ཆགས་ཀྱི་རེད་ར། བྱས་ཙང་འདི་མིང་དང་དེ་འདྲའི་དོན་འདོད་ཡ་མི་འདུག་ར། ཡང་ཨ་ནི་ཉམས་ཞིབ་མང་ཙམ་བྱེད་དགོས་ཀྱི་འདུག་ར། ཡིན་ན་ཡང་ད་ལྟ་ང་ཚོའི་གི་གལ་ཆེ་ཤོས་དེ་འཁྲབ་མཁན་དེ་ཚོ་ག་ཚོད་འཁྲབ་པ་ཡིན་ནའི་མི་མང་ཚོ་མཉམ་དུ་ག་ལབ་དགོས་རེད། མཐུན་སྒྲིལ་བྱས་ནས་བསྡད་ནས་organized effort to gain a free Tibet ར། དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི་སྒང་ལ་བསྡད་མཁན་དེ་ཚོ་ཞེ་དྲག་ཞེ་དྲག་འགུལ་སྐྱོད་བཏང་ཡ་རང་མ་རེད་ལབ་ཡ་ར། ཧིޓ་ལར་འདྲ་བོ་ཅིག་ཆགས་པ་ཡིན་ན་ཁོ་ཆ་བཞག་པ་ཡིན་ན་ཁོ་འདྲ་བོ་ཅིག་ག་ལབ་དགོས་རེད། འཛམ་གླིང་གང་ཚང་དབང་བསྡུ་ཡས་ཀྱི་དམིགས་ཡུལ་ཡོད། ད་ད་ལྟ་འདྲ་བོ་ཅིག་ན་ཞི་ཅིན་ཕིང་ལབ་ཡ་དེ་ར། འཛམ་གླིང་གང་ཚང་མི་དབང་བསྡུ་ཡས་ཀྱི་དམིགས་ཡུལ་དེ་ཡོད་ར། So he's the second Hitler ར། He's the second Nazi ར། ཨ་ནི་ཡིན་ན་ཡང་ཁོ་ཧིޓ་ལར་འདྲ་བོ་ཅིག་ལ་ཟུར་ལ་ག་ལབ་དགོས་རེད། དཀྲུག་ཤིང་རྒྱག་མཁན་དང་རྙོག་དྲ་བཟོ་མཁན་གྱི་མི་བསླབ་བྱ་ལོག་པ་རྒྱག་མཁན་དེ་འདྲ་མང་པོ་མེད་པ་ཡིན་ན་ཧིޓ་ལར་མི་གཅིག་གིས་ད་ལྟ་Jews ས་ཡ་མི་ལི་ཡོན་6དེ་ཚོ་བསད་ཐུབ་ཡ་ཁོ་རང་ཡོད་མ་རེད་ཞུ་ཡ་ཡིན་ར། མི་གཅིག་གིས་བྱས་ཡ་ཡོད་མ་རེད། མི་རྐང་གཅིག་ཡིན་ན་ཟ་ཁོ་ཁོ་རང་གཅིག་བཤད་ན་རིལ་ཐུབ་ཡ་གི་དེ་འདྲས་ཀྱི་ཡོད་རེད་ར། ཡིན་ན་ཡང་དེ་ཚོ་ལ་ཟུར་ནས་ཅིག་ལས་ཀ་ལོག་པ་བྱེད་ཡའི་ཆེད་དུ་ཅིག་བཀྱགས་ནས་བསྡད་ནས་ཨ་ནི་མི་ཁ་ཤས་སོ་སོའི་གི་བསྡད་ས་ནི་ཧ་མ་གོ། ཨ་ནི་ཕར་གནམ་ལ་ཐིག་རོ་འདྲ་བོ་ཅིག་བྱས། ཨ་ནི་ག་བ་ག་ས་ལ་འགྲོ་ནས་དཀྲུག་ཤིང་འདྲ་བོ་ཅིག་རྒྱག་གི་འདུག་ཨ་ཡ། འོ་འདི་གི་ཅིག་ག་ལབ་ང་ཚོ་ང་རང་ཚོ་ནང་ཁུལ་ལ་དངོས་གནས་ཀྱི་མཐུན་སྒྲིལ་བྱེད་རོགས་ཨ། གང་གི་དཀྲུག་ཤིང་རྒྱག་མཁན་ཡོད་ན་དེ་ཚོའི་དཀྲུག་ཤིང་གི་བར་ལ་མགོ་སྐོར་མ་འཁོར་བ་བྱས། སོ་སོའི་བོད་པ་ཅིག་ཡིན་ཙང་གལ་ཆེ་ཤོས་དེ་བོད་པ་ཡིན་བསམ་ཡ་རེད། ད་ག་ཚོད་ལ་རྗེས་མ་བོད་དེ་རྒྱ་ལ་བརྒྱ་ཆ་100ནས་100རྩིས་སྤྲད་དུས་ཙམ་པ་ལ་ད་ལྟ་དཀྲུག་ཤིང་རྒྱག་མཁན་རྙོག་དྲ་སློང་མཁན་གྱི་དཔོན་པོ་དེ་ཚོས་ཀྱིས་ཁྱེད་རང་ཚོ་སུ་གཅིག་གི་རྒྱབ་ལ་རྒྱབ་སྐྱོར་ཡོང་གི་མ་རེད། ད་སྟེ་ངེད་ཀྱིས་བརྒྱ་ཆ་100ནས་100ཤེས་ཐུབ་ཀྱི་ཡོད། འོ་འདི་གཅིག་ཞུ་འདོད་བྱུང་སོང་ར། ཨ་ནི་དེ་ནས་ད་ལྟ་གཉིས་པ་དེ་འདི་ཞུ་ཡ་ཡིན། ད་ལྟ་ག་རེ་ཟ་Resolve Tibet Act གི་ཐོག་ནས་ཨ་ནི་པད་མ་ཚེ་རིང་འདྲ་བོ་ཅིག་གིས་འཛམ་གླིང་རྒྱལ་ཡོངས་ལ་བོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རྒྱུ་དེ་ཚོ་ལ་ཅིག་ད་party འདྲ་བོ་ཅིག་བཏང་དགོས་རེད། དེ་འདྲའི་སྐད་ཆ་མང་པོ་འདྲ་བོ་ཅིག་བཤད། ཨ་ནི་ད་ལྟ་བོད་ཁྱིམ་སློབ་གྲྭ་ཡོད་རྒྱུ་ལ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཅིག་ལག་པ་བརྡབ་བཅུག་ནས་ཐུགས་རྗེ་གནང་ལབ་ཡ་དང་དབུ་མའི་ལམ་གྱི་ན་ཚ་དེ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་སྐྱོན་ཡ་གི་འབད་བརྩོན་བྱེད་ཀྱི་འདུག་ཟེར་ན་དེ་རྩ་བ་ཉིད་ནས་འགྲིག་མ་རེད། དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། དེ་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ཕྲུ་གུ་ལབ་ཡ་དེ་གི་ཀླད་པ་དེ་དངོས་གནས་ཁོ་རང་very sensitive ར། དེ་ཡིན་ དུས་ཙམ་པ་ལ་ཅིག་ག་རེ་ལབ་དགོས་རེད། རྒྱ་མི་སོ་སོའི་གི་དགྲ་ལ་དགའ་ཡས་ཀྱི་ལྟ་བ་དེ་ཚོ་བསླབ་པ་ཡིན་ན་འགྲིག་མ་རེད་ཞུ་ཡས་ར། དེང་སང་གི་དུས་ཚོད་དེ་ལ་སྤུ་གུ་ཆུང་ཆུང་གི་ཀླད་པ་ལ་སོ་སོའི་གི་རང་དབང་ཐོབ་ཐང་དམངས་གཙོ་ལབ་ནས་བསླབ་དགོས་ཀྱི་ཡོད་རེད། མ་གཞི་ཀོ་མུ་ནི་ཛམ། ཌིག་ཊེ་ཊར་ཤིབ། ཨ་ནི་ཝར། ཨ་ནི་སབ་ཇུ་གེ་ཤན་དེ་ཚོ་གཅིག་པོ་ཅིག་བསླབ་བསྡད་ན་འགྲིག་གི་ཡོད་མ་རེད་ཞུ་ཡས་ར། བྱས་ཙང་སྤེན་པ་ཚེ་རིང་གིས་བྱས་དེ་རྦད་ནོར་བཞག་ད་ཁོ་མི་གཅིག་རེད། ཁོ་ནོར་རེད། ད་ཡིན་ནའི་ཁོ་ག་རེ་བྱས་ནས་ཕིག་ཕིག་འཁྲབ་ཐུབ་ཡོད་རེད། ཁྱེད་ཚོ་མང་པོ་ཅིག་གིས་ཁོ་ལ་ཞེད་སྣང་བྱེད། ཨ་ནི་གཞིས་ཆགས་ཁག་ལ་བསྡད་དགོས་ཡོད་དུས་དངངས་སྐྲག་འདྲ་བོ་ཅིག་སྐྱེས་ནས་ཅིག་འདི་བྱེད་བསྡད་ཀྱི་འདུག་ཨ། ཁྱེད་ཚོ་མི་གཅིག་གིས་དེ་རྒྱབ་སྐྱོར་མ་བྱེད། གཉིས་ཀྱིས་རྒྱབ་སྐྱོར་མ་བྱེད། གཞིས་ཆགས་ཀྱང་གང་ཟག་གིས་རྒྱབ་སྐྱོར་མ་བྱེད། ད་མི་དེ་རྐང་གཅིག་དང་གད་དགུ་ཅིག་བྱས་ཡོད་མ་རེད། སྐུ་ངོ་འདྲ་བོ་ཅིག་ཡིན་ནའི་མི་མང་གིས་སྡུག་ག་རེ་ལབ་དགོས་རེད། སྐུ་ངོ་སྡུག་ཅག་བྱས་ན་མི་མང་གིས་ཅིག་ཡ་མ་བྱེད་ན་ར། Non cooperation movement ལབ་ཅིག་འདུག་ཨ། ཡ་འདི་བྱས་པ་ཡིན་ན་ཁོང་ཚོ་གད་དགུ་ཅིག་བྱས་ཡོད་མ་རེད་ལ། This is a Gandhian tactic ར། གྷན་དྷི་ཇི་གིས་ད་ལྟ་བྷི་རི་ཊིཤ་ཨེམ་པ་ཡར་མཉམ་དུ་བྱེད་མདོག་བྱེད་ཀྱི་མེད་ལབ་དེ་ག་རེ་ཟ། ཀོ་པ་རེཊ་བྱེད་ཀྱི་མེད་ལབ་ནས། ཨ་ནི་སྭ་དེ་ཤི་མུབ་མེནཊ་ལབ་ཡ་དེ་འདྲ་དང་སོལ་ཊི་མུབ་མེནཊ་ད་དེ་ཚོ་མང་པོ་ཞེ་པོ་ཅིག་བྱས་ནས་གང་ལྟར་རང་བཙན་རག་རེད་བ། བྱས་ཙང་ད་ལྟ་ཁ་ཤས་ཀྱིས་ལབ་མཁན་ཡོད་རེད། ནང་གི་དགྲ་མེད་ལབ་ཡ་ཡོད་རེད། ངས་ག་རེ་ལབ་དགོས་རེད། དང་པོ་ནང་གི་དགྲ་དེ་རྩ་མེད་བཏང་དགོས་རེད། ནང་གི་དགྲ་དེ་རྩ་མེད་བཏང་། ཕྱི་གི་དགྲ་དེ་ལ་རྩ་མེད་བཏང་ཡ་ལ་ལས་སླ་ཡོད་རེད། བྱས་ཙང་ནང་གི་དགྲ་དེ་རྩ་མེད་བཏང་ལབ་དུས་ངས་བསད་ཐུབ་ལབ་དགོས་མ་རེད། བསད་དགོས་ཐུབ་དགོས་ཡོད་མ་རེད། They are not worth it ར། ཡིན་ན་ཡང་ཁོང་ཚོ་ལ་ཡ་མ་བྱེད་ནས། ཨ་ནི་ཅིག་སྤྱི་པའི་རྐུབ་བཀྱག་དེ་ཚོ་འདྲེ་དེ་ཚོ་ལ་མ་སྤྲད་པ་བྱས་ར། ཨ་ནི་སོ་སོ་རང་གི་རྩ་དོན་ལ་བསམ་བློ་བཏང་ནས་ཨ་ནི་ལས་ཀ་བྱས་ན་ཡག་པོ་ཡོད་རེད། སོ་འདི་གཅིག་ཞུ་ཡ་ཡིན་ར། བྱས་ཙང་སྤེན་པ་ཚེ་རིང་གིས་ད་ལྟ་སྤུ་གུའི་གི་ཀླད་པ་མཐོང་། ང་ཚོའི་སྔོན་མ་ལབ་ཡ་བྱས་ན་lost generation ལབ་ཀྱི་ཡོད་རེད། ང་ཚོ་མི་རབས་གཅིག་ཁོ་རང་བརླག་འདུག་ལབ་ཀྱི་ཡོད་རེད། ད་རྒྱ་མི་བ་ལ་ད་ད་ལྟའི་གི་ཇེ་ནེ་རེ་ཤན་གསར་པ་ཅིག་དང་བོད་ཁྱིམ་སློབ་གྲྭ་ལ་ཡོད་རྒྱུ། It's not a lost generation, it's a destroyed generation ལབ་ཡ་བྱས། མི་རབས་གང་ཟག་ཅིག་རྐང་སྟེགས་ཀྱི་འཕྲོ་བརླག་བཏང་གི་འདུག་ཟེར་ལབ་ཡ་རེད་བ། འདི་དངོས་གནས་རྒྱ་མི་གུང་ཁྲན་ཏང་གི་ལས་ཀ་རེད། བོད་པ་ཡོད་ཚད་ཚང་མ་ལོ་ཅིག་ག་རེ་ལབ་དགོས་རེད། བྱུང་ན་མེད་པ་བཟོ་ཡ། མེད་པ་བཟོས་མ་ཐུབ་ན་ཀླད་པ་འཕྲོ་བརླག་བཏང་ཡ། ཀླད་པ་འཕྲོ་བརླག་བཏང་ཡ་ལབ་ཤི་ཏོ་ཡ། འདི་གི་ཐོག་ནས་དངོས་གནས་ཁོ་རང་ཅིག་ག་རེ་ལབ་དགོས་རེད། དམངས་གཙོའི་གི་རྒྱལ་ཁབ་ཆེ་ཤོས་ཅིག་ལ་བརྟེན་ནས་ཨ་ནི་དམར་ཤོག་གི་ལས་འགུལ་དེ་འདྲ་སྡུག་ཅག་དེ་འདྲ་སྤེལ་འདུག་གི་འདུག་ཨ། ཡང་འདི་དཔེ་ར་ཅིག་སྡུག་ཅག་རེད། འོ་འདི་གཅིག་ཞུ་ཡ་ཡིན་ར། དེ་ནས་གཉིས་པ་དེ་ལ་ད་ལྟ་སྦེལ་ཀོབ་འདྲ་བོ་འདྲ་ལ་ཅིག་གཞས་སྣ་འདྲ་བོ་འདྲ་འཁྲབ་སྟོན་འདྲ་བོ་འདྲ་བྱས་ནས་དེའི་རྒྱུ་མཚན་དེ་ག་རེ་རེད་དོ། ད་ལྟ་སློང་རྒྱག་ཡ་བྱས། དབུ་མའི་ལམ་གྱི་དཔང་གི་དེ་ཚོ་གི་སློང་རྒྱག་ཡ་གཅིག་བྱས། ཨ་ནི་དེ་ནས་ད་ལྟ་ཇོ་བྷའི་ཌེན་གྱི་Resolve Tibet Act ལབ་ཡ་བརྗོད་ར། ཨ་ནི་དེ་ལ་ཅིག་ག་རེ་ལབ་དགོས་རེད། དགའ་བསུ་ཞུ་བའི་སྐད་ཆ་ཅིག་རེད་ཤག་ད་འདི་ཡང་སྤེན་པ་ཚེ་རིང་འདྲ་བོ་བྱས་ན་ག་རེ་ལབ་དགོས་རེད། འདི་ག་བ་ག་ས་ལ་འདི་ལབ་བསྡད་ཀྱི་ཡོད་རེད། ད་དར་ནག་གི་ལས་འགུལ་འདི་སྤེལ་བསྡད་ཀྱི་ཡོད་རེད་ར། ཡིན་ནའི་ངེད་ཀྱིས་ད་ལྟ་སྦེལ་ཀོབ་ལ་ག་རེ་དོ་སྣང་བྱུང་སོང་ཟེར་བ་ཡིན་ན། སྦེལ་ཀོབ་ལ་གཞས་སྣ་འཁྲབ་སྟོན་བྱེད་ཡ་འདི་ནང་ལོགས་ལ་ཨ་ནི་ང་ཚོའི་གི་བདེན་པ་རྒྱལ་ལོ་གི་རྒྱབ་སྐྱོར་བྱེད་ས་གི་ཨ་ནི་བུད་མེད་ཅིག་འདུག་ལབ་ཡིན། འདི་ཡི་རོགས་པ་ཁོང་གཏོར་བཤིག་བཏང་མཁན་སྤེན་པ་ཚེ་རིང་གི་མི་གི་གཏོར་བཤིག་བཏང་གི་ཡོད་རེད། ཁྱེད་ཚོ་ཚེ་ཡང་ཁྱེད་ཚོ་རྒྱབ་སྐྱོར་བྱེད་ས་གནས་སྐབས་ཀྱི་ཏོ་ཐུག་ཅིག་རག་ཡ་ཆེད་དུ་ཡང་སྤེན་པ་ཚེ་རིང་གི་ཆབ་སྲིད་ནག་པོ་དེ་ལ་རྒྱབ་སྐྱོར་བྱས་ནས་བསྡད་ཀྱི་འདུག་ཨ་ནི་ཁྱེད་ཚོ་ངོ་ཚ་ཡ་རེད་ད། རྗེས་མ་ཁྱེད་དང་ཁྱེད་འདྲ་བའི་གི་བུད་མེད་རྣམ་པ་ལ་བདེན་པ་རྒྱལ་ལོ་ཐོག་ནས་རྒྱབ་སྐྱོར་རག་མ་རེད་ད་ལབ་ཡིན་པ། ཁ་ཅིག་ལབ་ན་ཁྱེད་ཚོ་ག་རེ་ལབ་དགོས་རེད། ཁྱེད་དང་མ་སོང་ནས་སྤང་གི་འདྲ་བོ་བྱས། ཕར་ཤོག་ལབ་ན་ཕར་འགྲོ། ཚུར་ཤོག་ལབ་ན་ཚུར་འགྲོ། གནས་སྐབས་ལ་བྱེད་རིགས་ག་རེ་གཏོགས་འདི་ཟ་ག་འགྲོ་གི་འདུག་ཨ། རྗེས་མ་བྱེད་རིགས་དེ་གི་སོ་གཅིག་རེ་དུས་ཡོད་ནི་ཚར་བ་རེད་ད། སོང་འདི་གཅིག་ཞུ་ཡ་ཡིན་ར། དངོས་གནས་ཁོ་རང་ད་ལྟ་འཛམ་གླིང་སྣ་ཚོགས་དེ་འདྲའི་བྱུང་བསྡད་ཤག་ད་ད་སྤེན་པ་ཚེ་རིང་དེ་དངོས་གནས་ཁོ་རང་ད་ལ་དྭགས་དེ་བ་ལ་འགྲོ་ནས་ཅིག་ཨེག་ཊིང་འདྲ་བོ་ནུས་པ་འདྲ་བོ་འདྲ་བྱས་ཅིག་ཁྱེད་ཚོ་ལ་བྱེད་ཀྱི་འདུག་དེ། ད་ལྟ་བོ་ལི་ཝུཌ་རྒྱ་གར་ལ་བོ་ལི་ཝུཌ་ནང་ལོགས་ལ་ག་པར་སིང་དང་འདྲ་པོ་སྡུག་ཅག་དེ་འདྲས་ཀྱི་ཨེག་ཊིང་བྱས་སྤེན་པ་ཚེ་རིང་བཏང་བཞག་ན་འགྲིག་ས་རེད། དེ་བོད་མི་ལ་དྭགས་བོད་མི་དེ་ཚོ་ལ་མདུན་ལ་འགྲོ་ནས་ཅིག་ཉུ་རུ་ཉུ་རུ་བྱེད་དགོས་ཡ་རྒྱུ་ཨེ། དེ་འདྲས་ཀྱི་ད་ཅིག་ག་ལ་ཨེག་ཊིང་བྱེད་དགོས་ཡ་ཡོད་མ་རེད། དེ་ནས་ཨེག་ཊིང་བྱེད་དགོས་ཡོད་ན་ད་དེ་ལ་རྒྱུ་ག་རེ་ཟ། ད་ལྟ་ཆུ་བཞི་སྒང་དྲུག་གི་ད་ལྟ་མུ་བི་གསར་པ་ཅིག་བཏོན་འདུག་ཨ། འོ་དེ་ལ་རྒྱུ་དང་། ཨ་ནི་ད་ཆུ་བཞི་སྒང་དྲུག་ལབ་དུས་ཙམ་པ་ལ་ད་ད་ལྟ་ཅིག་དྲན་པ་གསོས་སོང་། ད་ལྟ་ཁེ་ན་ཌ་ལ་ཆུ་བཞི་སྒང་དྲུག་གི་ངོས་ནས་ཅིག་དགའ་དགའ་སྤྲོ་སྤྲོ་དང་ད་ག་རེ་ལབ་དགོས་རེད། གསོལ་ཚིགས་རྒྱག་ཡ་དང་དེ་འདྲས་ད་རང་བཙན་ཚོགས་ཆེན་ལ་ཕེབས་མཁན་རྣམ་པ་ཚོ་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་གསོལ་ཚིགས་རྒྱག་ཡ་དང་ཨ་ནི་ད་དེ་གོ་སྒྲིག་ཧ་ལས་པའི་གི་ཡག་པོ་གནང་ཤག་ཞུ་ཡ་ཡིན་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས། ད་ད་རིང་གི་དེ་ལ་ཆུ་བཞི་སྒང་དྲུག་ཐོག་ལ་ཤུགས་ཆེན་པོ་བྱས་ནས་ག་ལབ་དགོས་རེད་ཞུ་ཡས་དེ་ག་རེ་ཡིན་ཟེར་ན། ཁྱེད་ཚོ་མང་པོ་ཅིག་གིས་ཆུ་བཞི་སྒང་དྲུག་ལ་ནི་ཅིག་ག་ལབ་དགོས་རེད། སྐད་ཆ་འདྲ་མ་འདྲ་དེ་འདྲ་བཤད་དེ་རྙོག་དྲ་རོ་རེ་ཅིག་བཟོས་བསྡད་ཀྱི་འདུག་བ། ངའི་ལབ་ཡས་དེ་ག་རེ་ཡིན་ཟེར་ན། ཆུ་བཞི་སྒང་དྲུག་མེད་ན་མེད་ཐབས་རེད། ད་ཁྱེད་རང་ཚོས་ཀྱི་གོང་ས་མཆོག་གི་ཁ་ལ་འཁྱེར་ནས་ཨ་ནི་ལས་ཀ་ནག་པོ་དེ་འདྲའི་འདྲ་མ་འདྲ་བྱས་ནས་བསྡད་ཀྱི་ཡོད་རེད། གོང་ས་མཆོག་གི་མཚན་དེ་འཕྲོ་བརླག་བཏང་གི་ཡོད་རེད་ཁྱེད་ཚོ་དྲན་གྱི། ད་ད་ལྟ་ཆུ་བཞི་སྒང་དྲུག་ཡིན་པ་ཡིན་ན་ཆུ་བཞི་སྒང་དྲུག་དེ་མེད་ན་ཨ་ནི་གོང་ས་མཆོག་ཅིག་རྒྱ་གར་ལ་ཅིག་ག་ལབ་དགོས་རེད། སྐུ་དང་ག་ལབ་དགོས་རེད། སེམས་ཁམས་དང་དེ་ཚོ་ལ་ཅིག་དཀའ་ངལ་ཁྱོན་ནས་མེད་པ་ཐོག་ནས་ལྷ་ཏག་ཏག་བྱས་ནས་རྡ་རམ་ས་ལ་ལ་བཙན་བྱོལ་བོད་གཞུང་ཅིག་ག་འདྲ་བཙུགས་ཐུབ་ཀྱི་རེད། བསམ་བློ་བཏང་སྐད་ཆ་རེད། ད་ཆུ་བཞི་སྒང་དྲུག་ཁོ་རང་ཚོས་སོ་སོ་རང་གི་སི་ཀིའུ་རི་ཊི་ཐོག་ནས་གོང་ས་མཆོག་ས་རྒྱ་གར་བར་དུ་ཅིག་ག་ལབ་དགོས་རེད། སི་ཀིའུ་རི་ཊི་གནང་ནས་མ་ག་ལབ་བཙན་བྱོལ་ལ་ཁྲིད་ཐུབ་པ་རེད། ད་འདི་དངོས་ཡོད་གནས་ཚུལ་རེད། ད་དེ་ལ་དགག་པ་རྒྱག་ཡོད། སུ་གཅིག་གིས་དགག་པ་རྒྱག་ཐུབ་མ་རེད། ད་དེ་ཁྱེད་ཚོ་ག་རེ་མོ་ག་རེ་ལབ་ནས་ཆུ་བཞི་སྒང་དྲུག་རེད། ད་ལས་ཀ་བྱེད་མཁན་གང་ལྟར་མང་ལྟར་ར། བྱས་ཙང་ད་ལྟའི་བར་དུ་ཆུ་བཞི་སྒང་དྲུག་ལབ་ཡས་དེ་སོ་སོའི་གི་ལས་འགུལ་སྤེལ་ནས་བསྡད་ཡོད་རེད། ཁོང་ཚོའི་གི་སེམས་ལ་བོད་རྒྱལ་ཁབ་བོད་མི་རིགས་ལ་ནི་དེ་ཚོ་ལས་ལྷག་པ་ཡོད་མ་རེད། ད་ཁོང་ཚོ་སོ་སོའི་སྒེར་གྱི་ཁེ་ཕན་ཡོད་མ་རེད། ད་ད་ལྟ་བར་དུ་ཕྱག་ལས་གནང་གི་འདུག་ཨ། འདི་ཧ་ལས་པའི་ཡག་པོ་རེད་ཞུ་ཡས་ར། དེང་སང་ང་སྤྱི་བཏང་ནས་མིང་འདྲ་བོ་འདྲ་འདྲ་མ་འདྲ་ཐོན་ཡོང་གི་འདུག་ག་རེ་བྱས་ལབ་ན་བོད་རིགས་མ་ཡིན་པའི་གི་ཤར་མོ་ལ་སོགས་པ་ལི་ཡ་རི་ལ་སོགས་པ་ཨ་ནི་དེ་ནས་ཅིག་ཁྱད་མཚར་བོ་ནེ་པ་ལི་ལ་སོགས་པ་དེ་འདྲས་ཀྱི་བོད་པའི་གི་ཆབ་སྲིད་ཐོག་ལ་ཞེ་པོ་ཅིག་ཤེས་ཀྱི་ཡོད་དོ། ད་ཅིག་རྒྱ་མི་གུང་ཁྲན་ཏང་གི་ལྟ་བ་ལོག་པ་དེ་འཁྱེར་ནས་ཨ་ནི་དཀྲུག་ཤིང་རྒྱབ་བསྡད་ཀྱི་འདུག་ཨ། བྱས་ཙང་མིང་བརྗོད་འདོད་མི་འདུག་ར། ཡིན་ནའི་ཁྱེད་ཚོ་དེ་ལ་ངས་ལབ་དགོས་ཡ་དེ་ག་རེ་ཡིན་ཟེར་ན་ར། ཁྱེད་ཚོ་དེ་ག་དུས་ཡིན་ནའི་ཅིག་བོད་རང་བཙན་ཐོག་ལ་སྐད་ཆ་བཤད་མཁན་སུ་ཡིན་ནའི་བདེན་པ་ལ་དགའ་མཁན་སུ་ཡིན་ནའི་ལམ་སང་ཁོ་རང་ཅིག་སྐད་ཆ་སྡུག་ཅག་དེ་འདྲ་ལབ་བསྡད་ཀྱི་འདུག་ཨ། ད་དཔེར་ན་ཆ་བཞག་ན་ད་ལྟ་རང་བཙན་ཚོགས་ཆེན་སྐབས་སུ་རང་བཙན་ཚོགས་ཆེན་ཚོགས་ཡས་ཀྱི་ཆེད་དུ་ཨ་ནི་ཁོ་རང་ཚོའི་གི་ཚོགས་ཆུང་ཅིག་ཡོད་རེད། དེའི་གི་གོ་སྒྲིག་དང་ཨ་ནི་དེའི་གི་ཐོག་ནས་ཨ་ནི་ཚང་མ་ལོ་དཔེ་ཡག་པོ་ཅིག་བྱུང་ཤག་ར། དེ་ནང་ལོགས་ལ་ད་ལྟ་བུད་མེད་ཅིག་ཡོད་རེད། བུད་མེད་ཁོ་རང་གི་མཚན་དེ་དྲན་པ་བརྗེད་སོང་། སྐུ་གཟུགས་རིང་པོ་དབྱིན་སྐད་ནང་ལ་བཀའ་མོལ་གནང་ཤེས་མཁན་བོད་སྐད་ནང་ལ་བཀའ་མོལ་གནང་ཤེས་མཁན་གྱི་ཅིག་རྣམ་པ་ཚོས་ཀྱི་གཟིགས་ཡོད་རེད་ར། བི་ཌིའོ་ནང་ལོགས་ལ། ཨ་ནི་འོ་འདི་ཁོ་རང་དཔེ་ཕྱག་ལས་མང་པོ་གནང་ཡོད་རེད། ད་ལྟ་རང་ཚོ་ཨ་ནི་ཁོ་རང་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་བཀའ་མོལ་གནང་ཡོད་རེད། ཡིན་ན་ཡང་ད་ལྟ་ནིའུ་ཡོག་འདྲ་བོ་ཅིག་ལ་བོད་པ་མ་ཡིན་པའི་གི་ཤར་པ་སྐྱེ་དམན་ཅིག་གིས་མོ་རང་ལ་ཅིག་ག་ལབ་དགོས་རེད། མོ་རང་གི་པར་དེ་ལ་སྐོར་ར་འདྲ་བོ་ཅིག་བརྒྱབ་ར། བྲིས། ཨ་ནི་འདི་སྒང་ལ་སྐད་ཆ་འདྲ་མ་འདྲ་བཤད་ནས་བསྡད་ཤག་རེད། དེ་འདྲའི་གི་གནས་ཚུལ་ཅིག་གོ་སོང་ལབ། བོད་ཁྱིམ་སློབ་གྲྭ་ནས་གསོས་པའི་གི་བུད་མེད་ཅིག་དེ་འདྲའི་ཆ་བཞག་ན་ཅང་ངས་ག་རེ་ལབ་དགོས་ལ། ད་ལྟ་རང་བཙན་འཐབ་རྩོད་པ་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན། ཨ་ནི་མི་རིགས་ལ་ཤ་ཞེན་ཡོད་མཁན་གྱི་བུད་མེད་རྣམ་པ། བོད་ཁྱིམ་སློབ་གྲྭ་ལབ་དུས་བོད་ཊི་བེཊ་ལབ་དགོས། དེ་འདྲའི་སྒང་ལ་འཚར་ལོངས་བྱས་ནས་གལ་ཆེ་ཡོད་རེད་ཞུ་ཡ་ཡིན། ཨོ་ཁེ། དོན་དག་འགྲུབ་ཡོད་རེད་ཞུ་ཡ་ཡིན། འོ་ད་ང་ཚོ་བོ་ཊིང་འགོ་ཚུགས་འདུག་ར། ཡིན་ན་ཡང་ང་བོ་ཊིང་བྱེད་དུས་འཚང་ཁ་རྒྱག་དགོས་མེད་ཁ། འཚང་ཁ་ཞེ་པོ་བརྒྱབ་དེ་ང་བྱས་མཐའ་མ་དེ་ལ་ལངས་ནས་བསྡད་ཡ་རེད་འདུག་ང་རྒྱབ་རྒྱབ་ན་འགྲོ་ཡ་ཡིན། འོ་འདི་གི་ཅིག་ག་ལབ་དགོས་རེད། སྙིང་རྗེ། ད་ནག་པོ་ཁ་ཤས་ཅིག་ག་ལ་རླུང་ཞེ་པོ་ཅིག་ལངས། ཨ་ནི་བྱེད་ཡ་མེད། དེ་ནས་འདྲ་མ་འདྲ་འགྲོ་འདི་བྱེད་ག་བྱེད་ཀྱི་འདུག་དེ་ནས་ངས་ཀྱི་ལབ་འོང་། ནག་པོ་དར་ནག་དེ་ཚོ་འདུག་ང་ཚེ་བརྟན་ཆོས་སྒྲོན་གཅིག་ལ་ལབ་ན་ངས་ཁྱེད་ཚོ་བླ་ཁེག་རེད་རོ། ཡིན་ནའི་ངས་ལབ་དགོས་རོ། ངའི་བུ་མོ་ལ་སྐད་ཆ་གཅིག་ལབ། ངའི་སྤུ་གུ་ལ་སྐད་ཆ་གཅིག་ལབ་ན་ངེད་ཀྱི་མིག་གི་གདོང་དང་མིང་གི་ཧ་གོ་ན་ངེད་ཀྱི་ད་ལྟའི་གི་དུས་ཚོད་དེ་ནས་བྱས་ནས་ངེད་ཀྱི་ལབ་ཀྱི་ཡོད་ད། མིང་དང་གདོང་དང་ཨའི་ཌེན་ཊི་ཊི་དེ་ངས་ཧ་གོ་ན་ངེད་ཀྱི་ང་ལས་ཀ་ལག་པ་འཆང་ཡ་མེད་ད། ངེད་ཀྱི་བུ་མོའི་གི་པཱ་ལགས་ཀྱི་ནང་མི་ལ་ངས་ཅིག་ཀྱང་བཞག་དགོས་ར། ཨ་ནི་ཁོང་ཚོའི་གི་བརྒྱུད་ནས་གཞུང་གི་ཐོག་ནས་ཕར་ཚུར་སྐད་ཆ་བཤད་ཡིན་ན་བཤད་ཀྱི་རེད་ར། ཨ་ནི་ཁྱེད་ང་ལྟད་མོ་ལྟ་བསྡད་ཡིན། ང་ལས་ཀ་ནི་དེ་འདྲས་ལ་ང་ལག་པ་འཆང་ཡ་མེད་ལ། ཁྱེད་ཚོ་ཁ་དེ་བདག་པོ་རྒྱག་ལ། ངའི་བུ་མོ་ལ་གཅིག་མ་ལབ་ཁོ་ནས། ངའི་བུ་ལ་གཅིག་མ་ལབ་ཁོ་ནས། ད་ལྟ་དེ་ཝོར་ནིང་ཡིན་ད་ཟེར་ལབ་ཡིན་ར། སྔོན་མ་དེ་བ་ལ་སྐད་ཆ་ཞིག་ཤར་མོ་གཅིག་གིས་ཤར་མོ་རྐུབ་བཙོང་དེ་ངས་གཅིག་གིས་སྐད་ཆ་འདྲ་མ་འདྲ་ལབ་ཀྱི་འདུག་ལབ་ཀྱི་འདུག་ཨ། ངའི་བུ་མོ་ལ། ཡིན་ནའི་ངས་དེའི་དུས་ཚོད་དེ་བཞག་ཡིན་ར། གོ་སྐབས་སྤྲད་ཡིན། མི་ལ་ཡ་དེ་འགྱུར་བ་འགྲོ་ཡིན་ར། ད་འགྱུར་བ་འགྲོ་གི་མེད་དུས་ཙམ་པ་ལ་ད་ལྟ་ནས་སྐད་ཆ་གཅིག་བྱུང་པ་ཡིན་ན་ངས་ལག་པ་འཆང་གི་མེད་དོ་ཞུ་ཡིན། དེའི་རྗེས་ལ་ང་ རི་སི་པོན་སི་བི་ལི་ཊི་འགན་བཅད་མེད་ད། ཨ་ནི་ག་རེ་བྱུང་པ་ཡིན་ནའི་མི་ཁ་ཤས་དྲང་བདེན་ལ་དགའ་མཁན་དེ་ཚོ་ནི་ཁྲིམས་ཁང་ཐོག་ནས་འགྲོ་གི་ཡོད་རེད་དེ། ངས་གལ་ཆེ་གི་མ་རེད་ད་ཞུ་ཡིན་ད། ཨ་ནི་མྱངས་ཡོང་ད། འདི་མྱངས་ཡོང་ལབ་ཡས་དེ་སྤེན་པ་ཚེ་རིང་གིས་བདེན་པ་རྒྱབ་ལོགས་ལ་ནང་མྱངས་ཡོང་འདྲ་བོ་ཅིག་ལབ་ཀྱི་འདུག་ཡ། དངོས་གནས་མྱངས་ཡས་དེ་ཁོ་རང་མྱངས་ཀྱི་རེད། ད་ལྟ་དུས་ལ་དཔག་པའི་གི་ཁོ་དང་ཁོ་འདྲ་བའི་གི་རྒྱུག་ཁྱི་དེ་ཚོ་མྱངས་ཀྱི་རེད་ར། བྱས་ཙང་ད་ལྟའི་གི་དུས་ཚོད་ནས་ཨ་ནི་གཟབ་གཟབ་བྱས་ན་ཡག་པོ་ཡོད་རེད་ཞུ་ཡ་ཡིན་ར། Excuse me? The flight to Vienna? No? གནམ་གྲུ་ཆེན་པོ་རང་དང་དེ་ཁོ་ཧང་མི་འདུག་ར། ཡིན་ནའི་གང་ཡ་ཡོད་རིང་པོ་བྱས་ཆུ་ཚོད་ག་ཚོད་རེད་ཤག་ཨོ་ཁེ། རྣམ་པ་ཚོ། ད་ངེད་ཀྱི་ང་རང་བསམ་རྒྱུ་ཚང་མ་སྐད་ཆ་བཤད་ཡོད་པའི་གི་སྨོན་ལམ་ཡོད། ཨ་ནི་རང་བཙན་ཚོགས་ཆེན་གོ་སྒྲིག་གནང་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་གི་སྤྱི་འཐུས་ཆིབས་བསྒྱུར་གནང་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ར། དཔེ་ཡག་པོ་བྱུང་སོང་། གཟི་བརྗིད་ནས་ཁོ་རང་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ཐུགས་རྗེ་གནང་། ཨ་ནི་བོད་པ་ཐུག་རྒྱུ་ཚང་མ་ཐུགས་རྗེ་གནང་ཟེར་བ། དུས་ཚོད་བཏང་གནང་མཁན་ཐུགས་རྗེ་གནང་། ཞལ་ལག་མཉམ་དུ་ཆོ་ག་རེ་འགྲོ་ཡ་དེ་ཚོ་དང་འཁྱམ་ག་འགྲོ་ཡ་དེ་ཚོ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་འདུག་ལགས་སོ། ཨ་ནི་མཚམས་བཞག་གི་ཡིན། ད་འགྲོ་ཡ་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བདེན་པ་རྒྱལ་ལོ། Free Tibet. Bye bye.